ཡང་ན་བླ་མས་སྨྲས་པ་དེ་ཕྱི་བཞིན་དུ་འབྲང་བའི་དགེ་སྦྱོང་གིས་ཅང་མི་སྨྲ་བར་འགྲོ་བར་བྱའོ། ཡང་མིན་ན་ལགས་སོ་ཟེར་བ་དེ་ལན་སྤྲད་ནས་འགྲུབ། ཡང་མིན་ན་ག་གི་ཅང་མི་སྨྲ་ཞིང་དེ་ག་ད་བླ་མས་ག་རེ་བཀག་པ་སོང་ན་དེ་སྒྲུབ་དགོས། དེ་ནས་གཏམ་གྱི་བར་ཆད་མི་བྱེད་ས་རེད། བླ་མའི་གཏམ་གྱི་བར་ཆད་མི་བྱའོ། ད་བླ་མ་ཐུབ་པ་སྤྱན་རས་གཟིགས་ངོ་ཚ་བཀའ་མོལ་ཞིག་གནང་གི་ན། དེའི་བར་ཡང་ཅིག་བཤད་ཅིག་བསྡད། དེ་བར་དེ་ཅིག་བར་ད་ག་ས་འཕྲོ་བཅད་མ་བཞག་ཅིག་ཡོད། ཁ་ཅིག་དེ་ལ་ཡོད་མེད་ཁ་ཅིག་ཅིག་སྐད་ཅིག་བཤད་དེ་ཅིག་སྐད་ཅིག་པ། པ་གཏོར་ཤིང་དེ་ལ་ཡོད་དེ་འདྲ་མ་བཞག་ཅིག་ཡོད། བླ་མའི་གཏམ་གྱི་བར་ཆད་མི་བྱའོ། ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ། ཡང་བླ་མའི་སྐུ་བར་ཆད་ཁྱོན་ནས་མ་བྱེད་ཟེར་ན། བླ་མས་ཆོས་མ་ཡིན་པའི་སྐད་ཅིག་བཤད་འདུག་ན་ད་དེ་བླ་མ་ལ་དེ་འདྲ་མ་རེད་ཟེར་དེ་འདྲ་ཅིག་མ་རེད་ཟེར་ན་ཡང་དེ་བར་བཟློག་པར་བྱའོ་ཟེར། ཨ་རེ། འདི་བླ་མར་སྦྱར་འདི། ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ། བླ་མས་ཆོས་ཀྱི་གཏམ་སྨྲ་ན་ལེགས་སོ་ཟེར། དེ་རེད། གཏམ་ནི་མི་བྱ་འོང་། ཁ་ས། གཏན་ནི་མི་བྱ་འོང་ཞེ་ན་ཟེར། ད་བླ་མས་ཀྱི་ད་ཅིག་གི་དེ་ལ་གཏམ་ལ་བར་ཆད་མི་བྱ་ཟེར་བ། ཨ་ནི་བར་ཆད་ཁྱོན་ནས་བྱེད་མི་ཆོག་རེད་ཟེར་ན། གཏན་ནི་མི་བྱ་འོང་ཞེ་ན་བླ་མས་ཆོས་མ་ཡིན་པ་མི་རིགས་པ་སྨྲ་ན་བཟློག་པར་བྱའོ། བཟློག་པར་བྱའོ་ཟེར་ཏེ་བླ་མས་ཆོས་མ་ཡིན་པ་སྨྲ་ན་ད་སློབ་མས་བཟློག་པར་བྱའོ་ཟེར་འདུག་ད་ཆོས་ཀྱི་རྗེས་སུ་ཡི་རང་བར་བྱའོ། བླ་མས་ཆོས་ཀྱི་གཏམ་སྨྲ་ན་ལེགས་སོ་ཞེས་རྗེས་སུ་ཡི་རང་བར་བྱའོ་ཟེར་འདུག་ནི། ཆོས་དང་ལྡན་པའི་རྙེད་པ་བྱུང་ན་བླང་བར་བྱའོ། དེ་མིན་འགྲོ་ད་སློབ་མ་གིས་ཡང་བླ་མ་ལ་ཆོས་དང་ལྡན་པའི་རྙེད་པ་དེར་ཕུལ་ན་བླ་མས་ནི་འོ་མ་ལེན་པ་དེར་མ་བྱེད་བླང་བར་བྱའོ་དེ་མིན་འགྲོ། བླ་མས། འོ་ལགས་སོ། བླ་མ་ལ་ཟེར་བླ་མ་ལ་ཆོས་དང་ལྡན་པའི་རྙེད་པ་བྱུང་ན་བླ་མ་ལ་རེ་བཞག་བླ་མ་ལ་ཆོས་དང་ལྡན་པའི་རྙེད་པ་བྱུང་བ་ན་ཕྱི་བཞིན་འབྲང་བའི་དགེ་སྦྱོང་གིས་བླང་བར་བྱ་སྟེ། ཨ་ལས། བླ་མ་ལ་ཆོས་དང་ལྡན་པའི་རྙེད་པ་བྱུང་ན། བྱུང་ན་ཕྱི་བཞིན་འབྲང་བའི་དགེ་སྦྱོང་གིས་བླང་བར་བྱ་སྟེ། བླ་མ་རང་གིས་ལེན་པ་ཚུལ་མ་ཡིན་པའི་ཕྱིར་རོ། བླ་མར་ཅིག་ཕུལ་མཁན་ཅིག་ད་ང་ཚོ་དགེ་ཕྲུག་སློབ་མ་དེ་ཚོ་གིས་ལེན་དགོས་ཟེར་འདྲ། བླ་མ་ཁོ་རང་ལེན་པ་དེ་ད་ཚུལ་དང་མི་མཐུན། ད་ད་ང་ཚོ་མཚམས་ཅིག་བཞག་གི་ད། ག་རེ་ཟེར་ཡ་ཆོས་དང་ལྡན་པའི་རྙེད་པ་བྱུང་ན་བླང་བར་བྱའོ་ག་རེ་ཟེར་བ། བླ་མ་ལ་ཆོས་དང་ལྡན་པའི་རྙེད་པ་དེ་འདྲ་གཞན་དག་ཕུལ་མཁན་བྱུང་སོང་ན། འོ་དེའི་ཕྱི་བཞིན་དུ་འབྲང་མཁན་གྱི་ད་སློབ་མ་དེ་ཚོ་གིས་འོ་དེ་ཚོ་བླང་བར་བྱའོ་ཟེར། ད་ཁྱིམ་དུ་མི་དགོས་པ་དང་མ་ཁེངས་པ་དང་མི་གནས་པར་བྱའོ། ད་གང་དུ་ཁྱིམ་ལ་མི་དགོས་པ་ཟེར་དུས་ང་ཚོས་ན། དགོས་པ་བག་མེད་ཀྱི་སྤྱོད་པ་དེ་འདྲ་མེད་པ་དང་ནི། ང་རྒྱལ་མེད་པ་དང་དེ་འདྲ། མི་གནས་པར་བྱའོ། དགེ་སློང་ཁྱིམ་དུ་འགྲོ་བས་ཁྱིམ་དུ་མི་དགོས་པ་དང་མ་ཁེངས་པ་དང་ཁྱིམ་དུ་ཡུན་རིང་དུ་མི་གནས་པ་མྱུར་དུ་འགྲོ་བའི་སེམས་བྱའོ། འོ་དེ། མི་གནས་པ་ཟེར་དེ་ཁྱིམ་དུ་ཡུན་རིང་པོ་མི་བསྡད་བསམ་པ་བསམ་པ་ལྟར། འོ་སྦྱིན་བདག་ཚོ་ཡུན་རིང་པོ་མི་བསྡད་བསམ་པ་ཞིག་མི་དགོས་ཟེར་ང་ཚོ་ད་སྤྱོད་ལམ་མ་མཛེས་པ་དེ་འདྲ་བྱེད་པ་རེད། སེམས་ག་ཚོད་སྤྱོད་ལམ་མ་འདྲེས་འཛོམས་པ་ཤེས་བཞིན་དུ་མ་ཤེས་དེ་འདྲ་དགོས་པ་ཞིག་ཡོད་རེད་བ། དེ་འདྲ་མི་དགོས་པ། མི་ཁྱིམ་པ་ཟེར་དུས་ང་རྒྱལ་མེད་པ། ཨ་ལས། མི་གནས་པ་ཟེར་དུས་ག་རེ། ཁྱིམ་གྱི་ནང་དུ་ཁྱོད་རིང་པོ་འདི་ཁྱིམ་ནང་ཡུན་རིང་མ་བསྡད་དགོས་བསམ་པ་བྱས་ཏེ་དགོས་ཟེར་བ། འོ་དེ་གཅིག་པ་ཡིན་ཏེ། དེ་ལྟར་དེ་ལ་འོ་དེ་སྤྱོད་འཇུག་ནང་དེ་ལ་ཡོད་རེད་ག་ས། བུང་བས་མེ་ཏོག་སྦྲང་རྩི་ཞིག་ཆོས་ཀྱི་དོན་དུ་བླངས་ནས་ནི་ཀུན་ལ་འབྲེལ་བ་མེད་པ་ཞིག་ག་ས། གང་ཅི་གང་ལྟར་དེ་ཟེར་ད་ག་ན་མེ་ཏོག་ང་ཚོ་མེ་ཏོག་སྒང་ལ་འཕང་མཁན་སྦྲང་མ་འདུག་མེ་ཏོག་སྒང་སྦྲང་མ་གི་ཁོ་ཅིག་ཡོད་ན་མངར་མོ་ཅིག་འཐུང་གི་འཐུང་མ་ནི་ཁོ་ག་ས་ག་འགྲོ་ཤེས་འོང་དུ་ཁོ་དེ་ནི་གཏན་དུ་བསྡད་མི་འདུག་དེ་འདྲ་ཞིག་དགོས་ཟེར་དགེ་སློང་ཟེར་ཏེ། བུང་བས་མེ་ཏོག་སྦྲང་རྩི་ཞིག་ཆོས་ཀྱི་དོན་དུ་བླངས་ནས་ཀུན་ལ་སྔོན་ཆད་མ་མཐོང་ཞིང་འདྲིས་པ་མེད་པར་གནས་པར་བྱ། མི་གང་ག་པའི་སྔོན་མཐོང་མ་མྱོང་དང་འདྲིས་པ་མེད་པར་བྱ་བ་དེ་བྱེད་དགོས་མ་གཏོགས་ཅིག་དེ་ལ་བའི་ཆགས་ཞེན་ཅན་བསྡད་མེད་ཟེར། འོ་ད་འདི་གཅིག་པ་ནི་ཟེར་ཚར་བ། བུང་བས་མེ་ཏོག་སྦྲང་རྩི་ཞིག་ཆོས་ཀྱི་དོན་དུ་བླངས་ནས་ཀུན་ལ་སྔོན་ཆད་མ་མཐོང་ཞིང་འདྲིས་པ་མེད་པར་གནས་པར་བྱ། ད་དེ་བཞག་གས་འདི་བཞག་གས། ད་འདི་ལྟར་དེ་འདྲ་ས་ཁྱིམ་ལས་ཁྱིམ་དུ་མི་དགོས་པ་དང་མ་ཁེངས་པ་དང་མི་གནས་པར་བྱའོ་ཟེར། ད་ཁྱིམ་དུ་མ་འགྲོ་བ་དེའི་ཚེ་ང་ཚོ་དགོས་པ་དང་ད་དེ་ལ་རྣམ་གཡེང་སྐྱེ་ཡག་གི་དེ་འདྲ་གི་མ་ཡིན་པའི་ཕྱིར་སེམས་བསྲུང་དགོས་རེད། ཨ་ནི་ཁྱིམ་དུ་བ་ཡུན་རིང་པོ། ཁྱིམ་དུ་བ་ཡུན་རིང་པོ་གནས་དགོས་བསམ་པ་དེ་འདྲའི་བསམ་པ་མེད་པ་བྱེད་དགོས་ཟེར་སོང་། ཁྱིམ་པ་གཞན་བསོད་སྙོམས་ཕེབས་པ་ཡིན་ན་ད་ཆོས་སྟོན་པ་ཕེབས་ཡིན་ན་དེ་འདྲའི་ཚེ་ལ་ཡ་ད་ཁྱིམ་དུ་ཡུན་རིང་པོ་མི་གནས་པར་བྱའོ། མིག་སྨྲས་པ་དང་ཁྱིམ་པ་རྣམས་ལ་ཆོས་དང་ལྡན་པའི་གཏམ་བྱའོ་ཟེར་ཏོ། ད་ཁྱིམ་དུ་མར་འགྲོ་བ་དེའི་ཚེ། མིག་མེད་པ་ཟེར་ཏེ། ཨ་ལེ། མིག་མེད་པ་ཟེར་ད་ག་ནས་ཁྱིམ་པའི་གི་དཔལ་འབྱོར་འདྲ་བ་དང་དེ་ཚོ་ལ་བ་ང་ཚོ་མ་མིག་ལྟ་ནས་དེ་མ་ཡོད་པ་བྱས་ནས་ཨ་ལེ། ཁྱིམ་ལ་བ་མ་ལྟ་བ་བྱས་ནས་ཨ་ནི། ག་ལ་མིག་མ་བ་རྒྱང་རིང་སུ་ལ་ཁྱིམ་པ་ལ་བ་ད་མ་ལྟ་བ་བྱས་ནས་རེད་བ། ཨ་ནི་ཁྱིམ་པ་ལ་བ་གང་ལ་གང་འཚམ་གྱི་ཆོས་སྟོན་དགོས་རེད་ཟེར། ཁྱིམ་པ་རྣམས་ལ་ཆོས་དང་ལྡན་པའི་གཏམ་བྱའོ། ཨ་ནི་ཆོས་དང་ལྡན་པའི་གཏམ་ག་རེ་བྱེད་དགོས་ཟེར་ན་སྦྱིན་པ་བཏང་ཟེར། ད་སྦྱིན་པའི་ཕན་ཡོན་དེ་རེད་བ། སྦྱིན་པ་བཏང་ན་ནི་དཔེར་ན་སྦྱིན་པ་དེ་ལ་སྟོབས་ཆེ་ཆུང་ཡོད་ཚད་ཞིང་གི་སྒོ་ནས་སྟོབས་ཆེ་བ། དངོས་པོའི་སྒོ་ནས་སྟོབས་ཆེ་བ། བསམ་པའི་སྒོ་ནས་སྟོབས་ཆེ་བ་ཟེར་དེ་རེད་ཡོད་རེད་བ། ད་མཛོད་ནས་ཤོད་ར་ཞིང་དང་བསམ་པའི་ཁྱད་པར་ལས་ཟེར་དེ་འདྲ་ཡོད་རེད་བ། འོ་ད། འོ་དེ་འདྲ་གི་ད་སྦྱིན་པའི་གཏམ་དེ་སྦྱིན་པ་དེ་འདྲ་གི་ཕན་ཡོན་བརྗོད་དགོས་རེད་ཟེར། ཨ་ནི་དུལ་བ་དང་ཟེར་ནས་ཁྱིམ་པ་ལ་བ་དབང་པོ་དུལ་པོ་དང་དེ་འདྲ་བྱེད་དགོས་ཡག་གི་ད་ང་ཚོ་མི་ལ་བསླབ་བྱ་ཆོས་དེ་འདྲ་བསྟན་དགོས་རེད་ཟེར། ཨ་ནི་ཡང་དག་པར་སྡོམ་པ་དང་ཟེར། མི་དགེ་བཅུ་ལ་སོགས་པ་མི་འཇུག་པ་དང་ཨ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདྲ་པོ་དེ་འདྲ་བ་སྲུང་རྒྱུ་ཡོད་དེ་བྱས། དེ་ནས་ཚངས་པར་སྤྱོད་པ་ལ་གནས་པ་དང་ཟེར་ཡང་མི་ཚངས་པར་སྤྱོད་པ་འདྲ་པོ་དེ་ཚོ་ཕར་བཀག་ནས་ཚངས་སྤྱོད་ལ་གནས་བཅུག་པ་དང་། འོ་དེ་འདྲའི་གི་ཆོས་དང་། དེ་ནས་གསོ་སྦྱོང་དང་ཟེར་ཡང་། ཁྱིམ་པའི་གསོ་སྦྱོང་ཡོད་ར། ཁྱིམ་པའི་གསོ་སྦྱོང་དང་ནི་བསྙེན་གནས་ཡན་ལག་བརྒྱད་ཡོད་ར། འོ་བསྙེན་གནས་ཡན་ལག་བརྒྱད་ལ་སོགས་པ་དེ་ཚོ་སྲུང་བཅུག་ནས་ཁྱིམ་པའི་གསོ་སྦྱོང་དང་། ནི་སྐྱབས་སུ་འགྲོ་བ་དང་སྐྱབས་འགྲོ་ཁས་བླངས་བཅུག་ནི་བསླབ་པའི་གཞི་བཟུང་བ། བསླབ་པའི་གཞི་ཟེར་དུས་ད་ཁྱིམ་པའི་གི་སྡོམ་པ་ག་རེ་ཡོད་ཟེར་ན། དེ་ཉིད་ག་ས་བསྙེན་གནས་སྡོམ་པ་དང་དགེ་བསྙེན་ཕ་མའི་སྡོམ་པ་ཡོད་རེད་བ། འོ་དེ་འདྲ་གི་སྡོམ་པ་དེ་འདྲ་སྡོམ་པ་དེ་འདྲ་བསླབ་སྡོམ་པ་དེ་འདྲ་སྦྱིན། ཨ་ནི་སྡོམ་པ་དེ་འདྲ་སྲུང་བཅུག་འོ་དེ་སྲུང་བ་ད། བསླབ་པའི་གཞི་བཟུང་བ་དག་ལ་དེ་དག་ངེས་པར་བྱ་བར་བྱའོ། ད་ལྟུང་བའི་སྒོར་གྱུར་པའི་འཇུག་པ་ཐམས་ཅད་ལ་དྲན་པས་བསྒྲུབ་པར་བྱའོ་ཟེར་བ་ད། ད་སོ་སོའི་བ་བསོད་སྙོམས་ལ་ཕེབས་ཀྱི་ཡོད་ན་འདྲ། སྤྱིར་བཏང་ནས་འགྲོ་འཆག་ཉལ་འདུག་སྤྱོད་ལམ་འདྲ་དེ་འདྲའི་གི་སྐབས་སུ་ད་ང་ཚོ་ན་ལྟུང་བ་ཡོང་ཡག་གི་ཉེན་ཁ་ཡོང་གི་དེ་འདྲ་ལ་ཟེར་གི་ལྟུང་བའི་སྒོར་གྱུར་པའི། ལྟུང་བ་ཡོང་ཡག་གི་ཉེན་ཁ་ཡོང་བ་དེ་འདྲ་ལ་འཇུག་པ་དེའི་ཚེ་ནི་དྲན་པ་དང་ཤེས་བཞིན་གྱིས་ཡག་པོ་བསྲུངས་ནས་ནི་ངེས་པར་དུ་མ་དེ་ད་ཉམས་ལེན་སྒྲུབ་དགོས་ཀྱི་རེད། རྗེས་སུ་འགྲོ་བ་བསླབ་པས་མི་བྱ་བ་མི་བྱའོ། ད་གནས་ཀྱི་སློབ་མ་དེ་ཚོ་གི་རོ། གནས་ཀྱི་གནས་པ་སློབ་མ་དེ་ཚོ་གི་གནས་བླ་མེད་ཀྱི་བསླབ་བྱ་འདྲ་བ་ག་རེ་མ་བྱ་བ་ཡིན་ན་འོ་དེ་སྒྲུབ་དགོས་རེད་མ་གཏོགས་དེ་མ་སྒྲུབ་པ་བྱེད་ཆོག་མ་རེད། ཡ་རེད། རྗེས་སུ་འགྲོ་བའི་བསླབ་པས་མི་བྱ་བ་མི་བྱའོ། ནི། འོང་བ་ལ་ལེགས་པར་འོངས་སོ་ཞེས་སྔར་མཉེས་པ་བརྗོད་པར་བྱའོ། ནི། གཙུག་ལག་ཁང་ལ་ཡང་ནི་གཞན་དག་གིས་རབ་ཏུ་བྱུང་བ་རབ་གཞན་དག་དེ་འདྲ་ཚུར་སླེབས་ཟིན་ན་འགྲུལ་པ་གློ་བུར་གྱི་དེ་འདྲ་རབ་བྱུང་འགྲུལ་པ་དེ་འདྲ་སླེབས་ཟིན་ན་ཁྱོད་ཚོ་ཡང་ཕེབས་འོང་བ་ལེགས་སོ་ཟེར་ཏེ་ང་ཚོས་མ་ཟེར་ད་སྣེ་ལེན་འདྲ་པོ་བྱས་ནས་ལེགས་སོ་བརྗོད་དེ་བསྔགས་པ་བརྗོད་དགོས་རེད། ཟེར་བ། མ་དེ་མ་མཐོང་མདོག་མདོག་ཟེར་ནས་ད་དེ་འདྲ་བྱེད་མི་ཡོད་མ་རེད་ཟེར། ཁྱོད་ང་ཚོའི་དགོན་པ་འདི་གི་ཁོང་ཁྲོ་མ་རེད་མདོག་མདོག་ཟེར་བྱེད་རྒྱུ་ཡོད་མ་རེད་ཟེར། འོ་དེ་ཡང་དེ་རེད་ཡོང་འོ་དེ་རེད་ད་དེ་རེད། ལེགས་སོ་ཞེས་སྔར་མཉེས་པ་བརྗོད་པར་བྱའོ། བཞིན་གྱི་མདངས་གསལ་བར་བྱའོ་ཟེར་ནས་གདོང་འདི་ཚོ་བ་འཛུམ་པོ་ཞིག་བསྟན་དགོས་རེད་ཟེར་བ་ངོ་བ། ཁོང་ཁྲོ་ཟ་མདོག་མདོག་ཞིག་བསྡད་རྒྱུ་ཡོད་མ་རེད་ཟེར། བཞིན་གྱི་མདངས་གསལ་བར་བྱའོ། འཛུམ་པར་སྔར་བྱའོ། གད་མོ་དགའ་དགོས་རེད་ཟེར། ཨ་ལ་དང་པོ་ཁོང་ཚོ་ལ་ཡང་དང་པོ་སླེབས་འདི་པའི་སེམས་དགའ་ལྷང་ལྷང་བྱེད་པ་གད་མོ་རེ་དགའ་ནས་འོ་དེ་འདྲ་བྱས་ནས་དེ་བྱེད་དགོས། ཁྲོ་གཉེར་མེད་པར་བྱའོ། འོ་ཁྲོ་གཉེར་མེད་པར་ཟེར་ཏེ་ད་གདོང་མི་སྡུག་པར་བསྟན་པ་འདྲ་པོ་འོ་དེ་འདྲ་ཁོང་ཁྲོ་ཟ་མདོག་ཁ་པོ་དེ་འདྲ་བྱེད་ཀྱི་ཡོད་མ་རེད་ཟེར། གལ་ཏེ་ཁྱིམ་པ་ཞིག་དེ་ལ། གལ་ཏེ་ཁྱིམ་པ་ཞིག་ན་དེ་ལ་ཆོས་དང་ལྡན་པའི་གཏམ་བྱའོ། ད་ཁྱིམ་པ་དེ་འདྲ་ནི་གཙུག་ལག་ཁང་སླེབས་ཤིག་ན་འོ་དེ་ཚོ་ཡོང་ནས་ད་དེ་ཚོ་ལ་ཆོས་ཀྱི་གཏམ་བྱས་ནས་འོ་ཆོས་བཤད་དགོས་རེད་གསུངས། དེ་གཏམ་བྱའོ། གྲོང་མཐའ་བས་ནི་དེར་མི་འོང་ན། གྲོང་མཐའ་བས་ནི་དེར་མི་འོང་ན་ཀུན་དགའ་བར་གྱུར་པ་ཅིས་ནུས་པས་བླུག་པར་བྱའོ། ད་དགེ་སློང་གྲོང་མཐའ་བ་ཟེར་ད་ང་ཚོ་དགེ་སློང་དེང་སང་སང་དུ་དགོན་པ་ཚོ་ན་དེ་འདྲ་བསྡད་དེ་གི་རེད་བ། དེ་འདྲའི་ནང་བསྡད་དེ་གི་དེ་ཚོ་ད་གཙུག་ལག་ཁང་ལ་ཁྱིམ་པ་དེ་ཚོ་ཡོང་གི་མི་འདུག་ན། དེ་ཚོ་ཡོང་ཡག་གི་ཐབས་ཤེས་བྱས་ནས་མི་ཁོ་རང་ཚོ་འདོད་པ་གང་ཡོད་དེ་ཟས་ལ་སོགས་པ་དེ་འདྲ་སྟེར་བ་དང་ནི་མི་དེ་ཚོ་སྐད་ཆ་སྙན་པོ་བཤད་པ་ལ་སོགས་པ་དེ་ཚོ་བྱས་ནས་གཙུག་ལག་ཁང་དུ་ཁྱིམ་པ་དེ་ཚོ་ཡོང་ཡག་གི་ཐབས་ཤེས་བྱེད་དགོས་རེད་ཟེར། འདི་བླུག་པ་ཟེར་སྦྱིན་པ་ཟེར་འདྲ་དེ། གོ་ས་ལ་བླུག་རོགས་ཟེར་འདྲ་བ་དེ་ཟས་ལ་སོགས་སྦྱིན་དགོས། ད་གཙུག་ལག་ཁང་ཡང་ཁྱིམ་པ་དེ་གཙུག་ལག་ཁང་ཡང་འདི་ག་རེ་ཡོད་ཟེར། ད་ཁོ་ཚོ་གཙུག་ལག་ཁང་ཡོད་ན་ཁོ་ཚོ་དགེ་བ་བསགས་ཡོད་རེད་བ། དེ་འདྲ་ཟེར་ཡོད་རེད་མ་གཏོགས་ཡང་དགེ་སློང་འདྲ་ཡོང་དུས་ནི་མ་ཟ་ཡ་འཐུང་ཡ་ད་གཞན་དག་ཡོང་ཡ་གང་དེ་འདྲའི་རེ་བ་ནི་གོ་སྲིད་ཀྱི་རེད་བ། ད་དེ་འདྲ་མ་ཡིན་པ་ཁྱིམ་པ་གཙུག་ལག་ཁང་ཡིན་ན་ཁོ་ཚོར་ཚོགས་ཀྱི་ཟ་ཡོད་རེད་བ། ཨ་ནི་ཆོས་ཀྱི་འབྲེལ་བ་བཏགས་ས་རག་གི་ཡོད་རེད་བ། ཨོ་དེ་འདྲའི་དགོས་པ་ཡོད་ཚེ་ད་དེ་ཚོ་ཡོང་ཡག་གི་ཐབས་ཤེས་ལ་ཨོ་དེ་འདྲའི་གི་ཅི་ནུས་ཀྱི་ད་ཐབས་ཤེས་བྱེད་དགོས། དེ་ནས་ཆུ་དང་སྟན་བསྟབ་པར་བྱའོ་ཟེར་འདི་དགེ་སློང་དགོན་པ་བར་བཞག་འདུག་དགེ་སློང་དགོན་པ་བ་དེ་ཚོ་ཡིན་ན་ད། དགེ་སློང་དགོན་པ་ཡིན་བཞུགས་ས་དེ་གཡས་གཡོན་དུ་ཁྱིམ་པ་འདྲ་ལས་ཟེར་ན་ང་དེ་ཚོ་ལ་སྟན་བསྟབ་པ་འདྲ་བ་དང་ཡང་དེ་ཁ་སྐོམ་དེ་དེ་ནས་ཆུ་འདྲ་བོ་དྲངས་པ་དང་བ་དེ་འདྲ་བྱེད་དགོས། མ་གཏོགས་ང་དགེ་སློང་དགོན་པ་བ་ཡིན་ཟེར་ཁོ་ཚོས་ཡ་མ་བྱས་ཟེར་དེ་འདྲ་བྱེད་པ་ཡོད་བཞག་གི་མེད་ཟེར། ཆུ་དང་སྟན་བསྟབ་པར་བྱའོ། ཕྱག་དར་དང་ད་ཕྱག་དར་ཟེར་འདི་ཟེར་རོང་དུ་མ་གད་རྒྱག་ཡ་བྱས། ཨ་ནི་དགེ་འདུན་གྱི་མི་གནས་མལ་གདན་ གདན་འདྲ་པོ་བཏིང་དགོས་ཡ་འདྲ་པོ་དེ་བ་ད་དེ་འདྲ་གི་ལས་ཀ་ཡོད་རོགས་དེ། མལ་དང་། སྟན་བཤམས་པ་དང་། ཆུ་བཞག་པ་དང་ནི་དགེ་འདུན་གྱི། ད་ཅི་དེ་འདྲ་གི་ཁྱིམ་པ་དེ་འདྲ་ཡོང་དུས་ཀྱི་འཐུང་ཡག་ཆུ་འདྲ་པོ་དང་ནི་ཡང་དགེ་འདུན་ལ་ཡང་བྲན་པ་ཟེར་ཏེ་ཤིང་ཏོག་བྲན་པ་ཟེར་ང་ཚོ་ཤིང་ཏོག་ར་ཟ་ཡ་དེ་བ་ཚོ་བགོ་བཤའ་རྒྱབ་དགོས་ཡ་ཡོད་རོགས། བྲན་པ་ཟེར་ཏེ་བགོ་བཤའ་རྒྱབ་ཟེར་ཡོད་རོགས། འོ་དེ་འདྲའི་རིགས་དང་། ཟན་དྲངས་པ་ཟེར་ཏེ་ཞལ་ལག་བེ་ཡ་ཕུལ་ཡ་འདྲ་པོ་དེ་ཚོ་གང་ག་སུས་བྱེད་དགོས་ཟེར་ན་དགེ་སློང་གསར་བུ་དེ་ཚོ་གིས་བྱེད་དགོས་རེད། དགེ་སློང་མ་གཏོགས་མེད་ན་དགེ་སློང་གསར་བུ་གིས་བྱེད་དགོས་རེད། ད་དགེ་འདུན་ཡིན་ན་དགེ་འདུན་གྱིས་བྱེད་དགོས་རེད་ཟེར་བ་རེད། ཟན་དྲངས་པ་ནི་གསར་བུས་བྱའོ། གཡོག་འཁོར་གྱི་བྱ་བ་མི་མཐུན་པ་གལ་ཏེ་རང་དང་གཞན་ལ་གནོད་པ་མི་འགྱུར་བ་ནི་ཅི་བདེར་བཞག་གོ་ཟེར་འདུག་ད་འདིར་དེ་འདྲ་ཟེར་འདུག་དཔེར་ན་སོ་སོ་གི་འཁོར་དེ་ཚོ་གི་ད་དེ་ན་ལ་སྔོན་མ་མེད་མཁན་གྱི་བྱ་བ་འདྲ་གསར་པ་དེ་འདྲ་བཙུགས་ནས་དཔེར་ན་ལྷ་དྲག་པོ་འདྲ་པོ་དེ་འདྲ་བསྟེན་ས་གི་ངོ་དེ་བསྟེན་ཁང་ཟེར་མཁན་དེ་འདྲ་རྒྱག་ཡོད་རེད་བ། ཨོ་དེ་འདྲ་འདྲ་པོ་བསྟེན་ཁང་འདྲ་པོ་རྒྱག་པ་དང་དེ་འདྲ་ཅིག་དེ་འདྲ་བྱ་བ་མ་ཡིན་པ་འདྲ་པོ་བྱེད་ཀྱི་འདུག་ན། དེ་འདྲའི་བྱ་བ་དེ་གིས་ཡང་མིན་ན་རང་ཉིད་དང་ཡང་མིན་ན་གཞན་ལ་གནོད་ཀྱི་མི་འདུག་ན་དེ་ག་རང་ཁོ་ལ་བཀག་མ་བྱེད། དེ་ག་ས་རང་འཇགས་བཞག་ཆོག་གི་རེད་ཟེར། ལྷ་དྲག་པོའི་གི་བསྟེན་ཁང་ལ་སོགས་ཟིན་པ་དང་། ཡུལ་ལྷ་གཞི་བདག་དེ་འདྲ་ཡོད་རོགས་དང་། ཨོ་ཡུལ་ལྷ་གཞི་བདག་གནས་ས་གི་ང་ཚོ་ལྷ་ར་སོགས་དེ་འདྲ་རྒྱག་ཡོད་རོགས། ཨོ་དེ་འདྲ་འདྲ་རྒྱག་གི་འདུག་ན་དེ་གིས་རང་གཞན་ལ་གནོད་ཀྱི་མི་འདུག་ན་ཨ་ནི་ཁོ་ལ་དེ་ག་ས་རང་བབས་བཞག་ཤོག་ཟེར། ཨོ་དེ་སྐབས་དེ་གསུངས་བཞག་སྟེ། གཡོག་འཁོར་གྱི་བྱ་བ་མི་མཐུན་པ་གལ་ཏེ་རང་དང་གཞན་ལ་གནོད་པ་མི་འགྱུར་བ་ནི་ཟེར་འདུག་ཅི་བདེར་བཞག་གོ་ཟེར། ཁོ་རང་གིས་གང་དགའ་དགའ་བཞག་ཤོག་ཟེར། གལ་ཏེ་དེ་ལྟར་ན་ནུས་ཀྱང་དེ་དག་རྒྱུན་བཅད་ལ་ཆོས་དང་ལྡན་པ་བསྐྱེད་ནས་དེའི་གྲོགས་གདམས་པར་བྱའོ་ཟེར། གལ་ཏེ་ད་ཁོས་དེ་འདྲ་བསྟེན་ཁང་འདྲ་པོ་ད་དེ་འདྲ་བཙུགས་ནས་རང་གཞན་ལ་གནོད་ཀྱི་འདུག་ན། དེ་ནས་རང་གཞན་ལ་གནོད་ཀྱི་འདུག་ན་ད་སོ་སོས་དེ་མ་བྱས་ཟེར་མར་ལྡོག་ནུས་ཀྱི་འདུག་ན། ཨ་རེ་ལྡོག་འདུག་ན་ནི་དེ་ཕར་ལྡོག་ཅིག་དེ་འདྲ་མ་བྱས་ཟེར་ཕར་དེ་ཕར་བཀག་ནི་ཁོ་ལ་བའི་ཆོས་དང་ལྡན་པའི་གི་བསླབ་བྱ་དེ་འདྲ་བརྒྱབ་ནས་ནི་གྲོགས་གདམས་པར་བྱའོ་ཟེར། དེའི་གཞི་ལས་གཡོག་འཁོར་མི་དགའ་ཞིང་འཕོ་བ་ལྟ་ན་ཕྱིར་བསྡུ་བར་བྱའོ། ཨ་རེ། འཕོ་བ་ཟེར་འདོད་དེ་ལ། འདུ་བ། དེའི་གཞི་ལས་གཡོག་འཁོར་མི་དགའ་ཞིང་འཕོ་བ་ལྟ་ན། ཕྱིར་བསྡུ་བར་བྱའོ། ད་ཁོས་དེ་འདྲ་བསྟེན་ཁང་འདྲ་པོ་དང་དེ་འདྲ་བཙུགས་ནས་དེ་གི་གང་ལྟར་འཁོར་དེ་ཚོ་མི་དགའ་བ་དང་དེ་འདྲ་འཁྲུག་པ་ཡོང་ཡ་ཉེན་ཁ་དེ་འདྲ་འདུག་ན། ད་གང་ལྟར་ཁ་ས་རང་ཉིད་གང་ལྟར་དེའི་ཕྱོགས་སུ་མ་འགྲོ་བ་བྱས་ནས་ད་རང་ཉིད་དེའི་ཁུངས་ལ་མ་བསྡད་པ་བྱེད་དགོས། ཕྱིར་བསྡུ་བར་བྱ། མི་ནུས་པ་ཉིད་ཡིན་ན་གཞན་དུ་འགྲོ་བར་བྱའོ། ད་རང་ཉིད་ཀྱིས་བྱས་ན། རང་ཉིད་ཀྱིས་ཁོ་ལ་ད་དེ་འདྲ་གི་བྱ་བ་དེ་མ་བྱེད་ཟེར་བ་བྱ་བ་དེ་ཕར་བཀག་པ་དེ་ཚེ་དོན་དུ་བཀག་པ་ཐུག་པ་ནི་རང་ཉིད་ནི་གནས་དེ་ལ་མ་བསྡད་པ་བྱས་ནས་དེར་རང་ཉིད་གནོད་པ་འདྲ་པོ་དེ་འདྲ་ཡོད་པ་བྱས་ཁོས་བྱ་བ་དེ་ལས་ལྡོག་གི་མི་འདུག་ན་ནི་རང་ཉིད་གནས་དེ་ལ་མ་བསྡད་པ་བྱས་གནས་གཞན་དག་ལ་སྤོ་ཤོག་དེ་ཟིན་ཏོ། གཞན་དུ་འགྲོ་བར་བྱའོ། དེའི་རྐྱེན་གྱིས་རྩོད་ཅིང་སྨྲ་བར་མི་བྱའོ། འོ་ཡ་ད་དེ་རུ་ཐབས་མཁས་པ་བྱེད་དགོས་མ་གཏོགས་ཁོས་བྱ་བ་མ་ཡིན་ཅིག་བྱེད་ཀྱི་འདུག་ཟེར་ནས་ད་དེའི་དོན་དག་ལ་ཁོང་ཚོས་ང་ཚོས་འཁྲུག་པ་མ་རྒྱག་ཟེར་བ་འཁྲུག་པ། སྤྱོད་པའི་བྱ་བ་ངན་པ་དེ་ནི་འགྲིག་མ་ཟིན་པའི་ཅིག་འཁྲུག་པ་རྒྱག་རྒྱུ་མ་ཐབས་མཁས་པ་བྱས་ནས་ཕར་ལྡོག་ཐུབ་ན་ལྡོག་ཐུབ་པ་རེད། ལྡོག་མ་ཐུབ་ན་རང་ཉིད་གནས་གཞན་སྤོ་བ་ལ་སོགས་པ་བྱས་མ་གཏོགས་དེའི་དོན་དུ་ནི་རྩོད་པ་མི་བྱ། རྩོད་ཅིང་སྨྲ་བར་མི་བྱའོ། དགེ་འདུན་གྱི་ཀུན་དགའ་ར་བ་གནོད་པ་བྱེད་ན་ཅི་ནས་ཀྱང་དེ་ཉིད་འཛིན་དུ་གཞུག་པའི་ཕྱིར་འཛིན་པ་བཏང་བ་དེ་ལྟར་བྱའོ། ད་དགེ་འདུན་གྱི་གཙུག་ལག་ཀུན་དགའ་ར་བ་ཟེར་ཡོད་རེད་བ། ད་མེ་ཏོག་གི་མི་ཚན་ར་བ་དེ་འདྲ་ཡོད་རེད་བ། ཀུན་དགའ་མ་ཟེར་ད་ཀུན་དགའ་ཟེར་དེ་རེད་བ། ད་ང་ཚོ་གཙུག་ལག་ཁང་ཆོས་གཙུག་ལག་གསུང་རབ་ཞུ་ས་གི་ཀུན་དགའ་ར་བ་ཡོད་རེད་བ། ཨོ་དེ་འདྲ་ལ་གནོད་པ་རྐྱེན་བྱས་ཀྱི་དེ་ནི་ཆོམ་རྐུན་པ་འདྲ་བ་རེད་བ། རྐུན་མ་འདྲ་བ་དང་དེ་འདྲ་ཇག་པ་འདྲ་བ་དེ་འདྲ་ཡོང་དུས་ན་ཨོ་ད་དེ་ཕར་ལྡོག་ཡག་གི་ཆེད་དུ་དེ་ནི་གཞན་དག་དེ་ཚོ་ཕར་ཁོ་ཚོ་སྲུང་མཁན་བཏང་ཤོག་ཟེར་རེད། འཛིན་མཁན་དེ་ཚོ་འཛིན་མཁན་དེ་བཏང་ཤོག་ཟེར་ནས། ཁ་སང་། རེ་སོང་། དགེ་འདུན་གྱི་ཀུན་དགའ་ར་བ་གནོད་པ་བྱས་ན་ཅི་ནས་ཀྱང་དེ་ཉིད་འཛིན་དུ་གཞུག་པའི་ཕྱིར་ཟེར་དང་། དེ་ཉིད་དུ་འཛིན་མཁན་ཆེད་དུ་འཛིན་པ་བཏང་བ། འཛིན་པ་བཏང་བ་འཛིན་མཁན་བཏང་ནས། དེ་ལྟར་བྱའོ་ཟེར། འཛིན་མཁན་བཏང་ནས་བཏང་མཁན་དེ་ག་ནི་འཛིན་པ་བཏང་བ་ནང་བཞིན་གྱིས་ནི་འཛིན་ཤོག་ཟེར། མི་འགྲོ་ན་བབ་ཅོལ་དུ་སུ་ལ་ཡང་མི་སྤྱོད་པ་གཞོན་ནུ་དང་། མཛའ་བཤེས་དང་ཞང་བློན་དང་གྲྭ་པ་དང་ཞབས་འབྲིང་གཉུག་མར་གནས་པ་དག་ལ་སྐད་བྱ་སྟེ། གྲྭ་དག་པ་ཐུ་འོག་ཏུ་གཞུག་པར་བྱའོ། ད་དེ་ཚོ་བཏང་ནས་རོགས་པ་དེ་ཚོ་འགྲོ་གི་མི་འདུག་ན་ཟེར། ད་རྐུན་མ་ཚོ་དེ་ཚོ་ཟིན་ནས་འགྲོ་གི་མི་འདུག་ན་ཟེར། ད་མི་འགྲོ་ན་བབ་ཅོལ་དུ་སུ་ཡང་མི་སྤྱོད་ཟེར། ད་ཁོ་ལ་རྒྱབ་འདྲེ་འདྲ་པོ་རྒྱབ་དེ་འདྲ་ཞིག་མ་ལབ་པ་བྱས་ད་རེད། ནི། ཁོང་ཚོ་ལ་ད་སྐད་ཆ་བཤད་ནས་ཉན་མཁན་གྱི་རེད་བ། ད་ཡུལ་གྱི་རྒྱལ་པོ་གི་ནི་རྒྱལ་པོ་འདྲ་པོ་ཡང་མིན་ན་བློན་པོ་འདྲ་པོ་ད་གང་ལྟར་ཁོང་ཚོ་ལ་སྐད་ཆ་བཤད་ན་པ་ཉན་མཁན་གྱི་ནི་ཁོ་རང་དང་ངོ་ཤེས་པ་འདྲ་པོ་ང་དེ་ཚོ་ལ་ད་ཁོང་ཚོ་ལ་བསླབ་བྱ་རྒྱག་མཁན་ཨོ་དེ་འདྲ་ཞིག་བཏང་དགོས་རེད་གསུངས་འདུག་འདི་ནི་གཞུག་པར་བྱའོ། ཨོ་ད་འདི་ནས་མ་དེ་རེད་དེ་རེད། ད་འདི་ནས་མ་དགེ་སློང་མ་ཡི་ཆོ་ག་བཤད་ན་འདི་ཨ་རེད། ད་ ད་འདི་ཡིན་གྱི་ལྟར་ད་དགེ་སློང་ཕ་ཡི་ཆོ་ག་དང་དེ་ལས་མར་འཕྲོས་པའི་གི་དེ་ནི་ད་གནས་ཀྱི་བླ་མ་དང་ནི་དེ་ཅིག་ག་ས་གནས་ཀྱི་སློབ་མ་དང་ནི་སྤྱི་དང་དེ་གི་རྣམ་གཞག་རྒྱུན་དུ་གི་སྤྱོད་ལམ་བསྟེན་སྟངས་འགྲོ་དེ་ཚོའི་སྐོར་དུ་འགྲོ་སོང་། ད་འདི་ན་མ་དགེ་སློང་མ་ཡི་ཆོ་ག་དེ་བཤད་དགོས་རེད། ཕ་ཡི་ད་བསྙེན་པར་རྫོགས་ཚུལ་དང་གང་ག་བཤད་ཚར་བ། ཕ་ཆོ་ག་གང་ག་བཤད་ཚར་བ། འོ་ད་འདི་ནི་མ་ཡི་རེད་འདི། དགེ་སློང་གི་གནས་སུ་དགེ་སློང་མའོ་ཟེར་ད། ད་དཔེར་ན་དགེ་སློང་གི་གནས་སུ་དཔེར་ན་དགེ་སློང་སྒྲུབ་པའི་ཆོ་གའི་སྐབས་སུ་རེད་བ། ནི། མཁན་པོས་དཔེར་ན་མཁན་པོས་དེ་ནི་བདག་བསྙེན་པར་རྫོགས་པར་མཛད་དུ་གསོལ་ཟེར་དགོས་ས་འདྲ་བོ། ནི། དེ་ནི་ཡང་། ནི་མཁན་པོ་ལ་བརྟེན་པ་བྱ་དགོས་རེད་ཟེར་ས་འདྲ་བོ་དང་དེ་འདྲ་གི་སྒང་ནས་མཁན་པོ་མཁན་པོ་ཟེར་དགོས་ས་སྐབས་ཅིག་ཡོད་རེད་བ། འོ་དེའི་ཆོ་ག་དེའི་ཚབ་ཏུ་གཞན་དག་པ་བརྒྱུད་ནས་དགེ་སློང་མ་གི་ཨ་རེ། དགེ་སློང་མས་བདག་བསྙེན་པར་རྫོགས་པར་མཛད་དུ་གསོལ་ཟེར་འདྲ་བོ། འོ་ད་དགེ་སློང་མ་བདག་གིས་མཁན་པོ་མཛད་དུ་གསོལ་ཟེར་འདྲ་བོ། འོ་དེ་ཆོ་ག་དེ་དེ་འདྲ་ཞིག་པ་བསྒྱུར་དགོས། ཨ་རེ། དགེ་སློང་གི་གནས་སུ། དགེ་སློང་མའོ་ཟེར་ཏེ། དགེ་སློང་བསྙེན་པར་རྫོགས་པའི་ཆོ་གའི་སྐབས་སུ་རེད་བ། ད་འདི་བསྙེན་རྫོགས་དང་རབ་བྱུང་གཉིས་ཀའི་སྐབས་སུ་ད། བསྙེན་རྫོགས་དང་རབ་བྱུང་གཉིས་ཀའི་སྐབས་སུ་དགེ་སློང་གིས་ཅི་ཅི་ཅི་ཟེར་དགོས་ས་ཅིག་ཡོད་རེད་བ། འོ་དེ་ཚོ་གང་ག་ལ་དགེ་སློང་མས་དགེ་སློང་མས་ཟེར་བ། ཆོ་ག་འདི་བསྒྱུར་དགོས། གཞན་དག་ནི་སུ་ཞིག་ལན་འདྲ་བ་དང་ཆོ་ག་དེ་ཚོ་གཅིག་པ་ཡིན་ཟེར་བ། རབ་ཏུ་བྱུང་བ་ཐམས་ཅད་ཀྱིའོ། ད་ནི་གང་རེད། བསྙེན་རྫོགས་དང་རབ་བྱུང་གཉིས་ཀའི་སྐབས་གཅིག་པ་རེད་པས་ཟེར་ན། ད་རབ་བྱུང་གི་ཚེ་ལ་དེ་ནི། རབ་བྱུང་གི་མཁན་པོ་དག་ལ་མཁན་པོ་ཟེར་ཡ་འདྲ་བ་དང་། བདག་གིས་མཁན་མོ་མཛད་དུ་གསོལ་ཟེར། རབ་བྱུང་གི་སྐབས་སུ་དེ་ནི་ཆོ་ག་གང་ག་མཁན་པོ་མཁན་པོ་ཟེར་ཡ་ཚབ་དེ་ལ་གང་ག་མཁན་མོ་ཟེར་ནས་བསྒྱུར་དགོས། ད་བསྙེན་པར་རྫོགས་པ་ལ་ནི་དེ་གསོལ་བ་ལ་སོགས་པའི་ལས་བྱེད་པ་ལས་གཞན་པའོ། བསྙེན་རྫོགས་ཀྱི་སྐབས་སུ་ནི་གང་ག་ལ་ནི་དགེ་སློང་ཟེར་ས་གང་གའི་ས་ལ་དགེ་སློང་མ་ཟེར་དགོས་རེད་པ་ཟེར་ན་དེ་ཁྱབ་པ་མེད་ས། ད་ཅི་སྤྱིར་བཏང་ཡིན་ཁྱབ་པ་མེད། ག་རེ་ཟེར་ན། དགེ་སློང་མ་བསྙེན་པར་རྫོགས་དུས་དེའི་བསྙེན་པར་རྫོགས་ས་དེ་ལ་དགེ་སློང་ཕ་མ་གཉིས་ཀ་ཡོད་དགོས་རེད་བ། ཨོ་ཕ་མ་གཉིས་ཀ་ཡོད་དུས་ད་དེ་གཉིས་ཀའི་དགེ་འདུན་གྱིས་བདག་བསྙེན་པར་རྫོགས་པར་མཛད་དུ་གསོལ་ཟེར་བ་དེ་འདྲ་ཟེར་ཡ་མ་གཏོགས་ཅིག་གི་གཉིས་ཀའི་དགེ་འདུན་ལ་ཡ། དགེ་སློང་མས། ཨ་རེ་དགེ་སློང་མའི་དགེ་འདུན་གྱིས་བདག་བསྙེན་པར་རྫོགས་པར་མཛད་དུ་གསོལ་ཟེར་ཡ་འདྲ་བ། ཨོ་དེ་འདྲ་གང་ག་བསྒྱུར་མི་དགོས། ཨ་རེ། བསྙེན་པར་རྫོགས་པ་ལ་ནི་གསོལ་བ་ལ་སོགས་པའི་ལས་བྱེད་པ་ལས་གཞན་པའོ། འདིར་དགེ་འདུན་གྱིས་བསྣན་པར་བྱའོ། ད་ན་དགེ་སློང་མ་བསྙེན་པར་རྫོགས་ས་དེར་ག་རེ་དགོས་ཟེར་ན། ད་དགེ་སློང་མ་ཁོ་རང་གྲངས་ཚང་བ་ཅིག་ཡོད་རེད་བ། དེའི་སྒང་ལ་ཡིན་ནི་ཕ་ཡི་དགེ་འདུན་བསྣན་པ་རྒྱག་དགོས་རེད། ཕ་ཡི་དགེ་འདུན། དགེ་སློང་མ་ད་ལྟ་བསྙེན་པར་རྫོགས་པ་ལ་གང་ལ་ཡུལ་དབུས་ལ་ཡང་22་དགོས་ཡོད་རེད་བ། ཨ་རེ་ཡུལ་དབུས་ལ། ཡུལ་དབུས་ལ་22་དང་མཐའ་འཁོབ་ལ་11་རེད་བ། གང་ལྟར་མ་དེ་ཚོ་མང་དགོས་ཀྱི་རེད། ཡུལ་དབུས་ལ་ཡང་དགེ་སློང་ཕ་10་དང་མ་12་རེད་བ། མཐའ་འཁོབ་ལ་ཡང་མ་དྲུག་དང་ཕ་ལྔ། ཨོ་ཕ་ལྔ། ཕ་ལྔ། ཕ་ལྔ་མ་དྲུག་ཟེར་གྱི་རེད་བ། འོ་ད་དེ་ཡིན་ཙང་བྱས་ཙང་ད་སྣོན་པ་ག་རེ་རྒྱག་དགོས་ཟེར་ན་དགེ་སློང་གི་དགེ་འདུན་རྒྱག་དགོས་རེད། ཨ་རེ། སྤྱིར་བཏང་ནི་ང་ཚོ་རྣམས་ཀྱིས་ཡོངས་གྲགས་བྱས་ན་དགེ་སློང་དགེ་སློང་ཟེར་དུས་དགེ་སློང་ཕ་ལ་གོ་དགོས་རེད། དགེ་སློང་མ་དེ་དགེ་སློང་རེད་བ། དགེ་སློང་མ་དེ་དགེ་སློང་རེད་དེ། དགེ་སློང་མ་གི་སྐད་ཆ་བཤད་དུས་དགེ་སློང་མ་དགེ་སློང་མ་ཟེར་ཁོ་རང་དམིགས་བསལ་གྱི་དེ་སྐད་ཆ་ཡོད་རེད། དགེ་སློང་ཕ་ཡི་སྐོར་ཅིག་བཤད་དུས་དགེ་སློང་གི་དགེ་སློང་ཟེར་མ་གཏོགས་དགེ་སློང་ཕ་ཟེར་དམིགས་བསལ་མ་ལབ་ན་ཕ་ལ་གོ་དགོས་རེད། འདིར་དགེ་འདུན་གྱིས་བསྣན་པར་བྱའོ། བར་ཆད་དྲི་བ་དགེ་སློང་མས་དྲིས་པ་ལ་བྱའོ། ད་དགེ་སློང་མ་བསྙེན་པར་རྫོགས་དུས་ཨ་ནི་དེའི་བར་ལ་བར་ཆད་དྲི་དགོས་རེད་བ། བར་ཆད་དྲི་དུས་བྱས་ཏེ་དགེ་སློང་མ་ངོ་ཚ་དམན་པོ་ཡིན་ཙང་། བུད་མེད་ངོ་ཚ་དམན་པོ་ཡིན་ཙང་བར་ཆད་དྲི་དུས་བར་ཆད་དྲི་མཁན་དང་དྲི་ས་གཉིས་བར་ལ་གཅིག་གིས་སྒྲིབ་དགོས་ཀྱི་ཡོད་ས། གཅིག་སྒྲིབ་ན་མ་གཏོགས་ཁོ་གདོང་དམར་པོ་ཡར་བསྟན་ནས་བར་ཆད་དྲིས་ན་ཁོ་ཚོས་ངོ་ཚ་པོ་འདྲ་ཞིག་བར་ཆད་དེ་ཚོས་བར་ཆད་ཡོད་མེད་དྲན་ཡ་མ་དྲན་འདྲ་པོ་དང་ཡང་བཤད་མ་ཕོད་པའི་འདྲ་དེ་འདྲ་བྱས་ནས་དེ་ཡིན་ཙང་དེའི་བར་ལ་གཅིག་གིས་སྒྲིབ་ནས་དྲི་དགོས་ཟེར་ཏེ། བར་ཆད་དྲི་བ་དགེ་སློང་མས་དྲིས་པ་ལ་བྱའོ། བུད་མེད་ལ་ནི་དགེ་སློང་མ་ཞེས་བྱ་བའི་ཚིག་གཞན་ཡོད་དོ། ད་ནི་དགེ་སློང་ཕ་དེ་དེ་ནི་དགེ་ཚུལ་བསྒྲུབས་ཚར་ནས་ལམ་སང་དགེ་སློང་སྒྲུབ་ཆོག་ཡོད་རེད་བ། ཨོ་དེ་ནང་བཞིན་གྱི་དགེ་སློང་མ་དེ་ཡང་ནི་དགེ་ཚུལ་མ་བསྒྲུབས་ནས་ལམ་སང་དགེ་སློང་མ་སྒྲུབ་ཆོག་རེད་བས། དེ་སྒྲུབ་ཆོག་མ་རེད། དེའི་བར་ལ་དགེ་སློང་མ་ཟེར་མཁན་གྱི་བསླབ་པ་ཅིག་ཐོབ་པ་ཡོད་རེད། རེད་བ། དགེ་སློང་མ་ཡི་སྡོམ་པ། འོ་དེ། བུད་མེད་ལ་དགེ་སློང་མ་ཞེས་བྱ་བའི་ཚིག་གཞན་ཡོད་དོ། དགེ་སློང་ལ་མེད་མཁན་གྱི། ཨོ་དགེ་སློང་ལ་མེད་མཁན་གྱི་དགེ་སློང་མ་ཡི་སྡོམ་པ་ཟེར་མཁན་ཅིག་གཞན་དག་ལེན་རྒྱུ་ཡོད། གནས་པ་ཁོ་ན་ལའོ། ན་དགེ་སློང་མ་ཡི་སྡོམ་པ་དེ་ནི་སུའི་སྒོ་ནས་ལེན་དགོས་ཟེར་ན་དགེ་སློང་མ་ཡི་དགེ་འདུན་ཁོ་ན་ལ། རེད་བ། དགེ་སློང་མ་གི་སྡོམ་པ་དེ་རེད་བ། དགེ་སློང་མ་གི་སྡོམ་པ་དེ་དགེ་སློང་ཕ་མ་གཉིས་ཀ་ལེན་དགོས་ག་འདུག་འོ་ད་དགེ་སློང་མ་ཡི་སྡོམ་པ་དེ། དགེ་སློང་མ་གི་དགེ་འདུན་ཁོ་ན་ལེན་དགོས། དེ་ཡང་དེ་མི་དེ། ཡུལ་དབུས་སུ་12་དང་མཐའ་འཁོབ་ཏུ་དྲུག་གྲངས་ཚང་ཟེར་མི་དེ། དགེ་སློང་མ་ཡི་སྡོམ་པ་ལེན་ཟེར་གྱི་དགེ་སློང་མ། དགེ་སློང་མ་གི་དགེ་འདུན་ཅིག་ལོངས་དགོས་རེད་བ། ཡུལ་མཐའ་འཁོབ་ལ་ཡིན་ན་ནི་དྲུག་ཡུལ་དབུས་ལ་ཡིན་ན་ནི་12། འོ་ད་དེ་མ་ཁ་ཚང་གི་ཐོག་ལེན་དགོས་ཨ་རེད། ད་དགེ་ཚུལ་མ་གཉིས་དང་། དགེ་ཚུལ་མ་གཉིས་དང་དགེ་སློང་མ་གཉིས་ཀྱི་བར་སྐབས་སུ་བཅད་པའི་དུས་ནི་ལོ་གཉིས་སོ། ཨ་ན་དགེ་སློང་མ་ཡི་གི་སྡོམ་པ་དེ་དུས་ཚོད་ག་དུས་ལེན་དགོས་རེད་ཟེར་ན། དགེ་ཚུལ་མ་གྲུབ་ཚར་བ་བྱས། དགེ་ཚུལ་མ་གྲུབ་ཚར་བ་བྱས་དགེ་སློང་མ་མ་གྲུབ་པའི་བར་དུ་དེ་ལེན་དགོས་རེད། དུས་ཚོད་ག་ཚོད་ལོ་གཉིས། ལོ་གཉིས་སྲུང་དགོས་རེད་དགེ་སློང་མ་ཡི་སྡོམ་པ་དེ། དགེ་ཚུལ་མ་གྲུབ་ཚར་ནས་ཨ་ནི་དགེ་སློང་མ་ཡི་སྡོམ་པ་དེ་བྱིན་ནས་ལོ་གཉིས་དེ་སྲུང་། དེ་སྲུང་ཐུབ་ན་དེ་ནི་གཞི་ནས་དགེ་སློང་མ་ཡི་སྡོམ་པ་བྱིན་དགོས་པ་རེད། འོ་དེ་གི་དགེ་སློང་མ་ཡི་སྡོམ་པ་ལོ་གཉིས་མ་བསླབ་གོང་ནས་ཨ་ནི་དེ་འདྲ་དགེ་སློང་མ་གི་མཁན་པོ་བྱས་མཁན་མོ་བྱས་ནས་བསྙེན་པར་རྫོགས་པ་ཡིན་ན་དེ་ལ་མ་བསླབ་རྫོགས་བྱེད་ཀྱི་ལྟུང་བ་ཟེར་གྱི་སྐྱེ་གི་རེད། མ་བསླབ་པ་བསྙེན་པར་རྫོགས་པའི་ལྟུང་བ་དགེ་སློང་མ་གི་ཐུན་མོང་མ་ཡིན་ལྟུང་བ་ཞིག་སྐྱེ་གི་རེད། མ་བསླབ་པ་ཨ་རེ་དགེ་སློང་མ་ཡི་བསླབ་པ་ལ་ལོ་གཉིས་མ་བསླབ་པ་བསྙེན་པར་རྫོགས་པའི་མ་བསླབ་པ་རྫོགས་པ་ཞིག་ལྟུང་བ་ཞིག་སྐྱེ་གི་རེད། ད་ལོ་གཉིས་ཁོ་བསླབ་ཚར་ནས་དེ་སྲུང་ཐུབ་འདུག་ན་ནི་དེ་བྱེད་དགོས་རེད། དགེ་སློང་མ་ད་མཁན་མོ་འོས་པའི་འོས་ཆོས་ཚང་མཁན་ཅིག་ནི་བསྙེན་པར་རྫོགས་དགོས། དེ་ཡང་བསྙེན་པར་མ་རྫོགས་ན་བསླབ་པ་མ་རྫོགས་པའི་ལྟུང་བ་ཟེར་གཅིག་སྐྱེ་གི་ཡོད་རེད། འོ་དེ་ཡིན་ཙང་ད་ག་ལ་ལོ་གཉིས་སྲུང་དགོས་པ་རེད། འོ་བཅས་པའི་དུས་ནི་ལོ་གཉིས་སོ། བསྙེན་པར་རྫོགས་པའི་དུས་ཀྱི་དང་པོ་དེར། དེས་མ་ལོངས་པའི་དང་པོ་ལའོ། བསྙེན་པར་རྫོགས་པའི་དུས་ཀྱི་དང་པོར་དེས་མ་ལོངས་པའི་དང་པོ་ལའོ། ཨ་ན་ཁོ། ལོ་ག་ཚོད་དགེ་སློང་མ་ཡི་སྡོམ་པ་དེ་ག་ཚོད་སྒྲུབ་དགོས་རེད་ཟེར་ན། དགེ་སློང་མ་སྒྲུབ་ཡག་གི་ཁོ་རང་དུས་ཚོད་གཉིས་ཡོད་རེད་བ། ཁྱིམ་སོ་བཟུང་བའི་བུད་མེད་ཡིན་ན། ཁྱིམ་སོ་བཟུང་བའི་བུད་མེད་ཡིན་ན་ལོ་12ལ། ཨ་རེ་ལོ་12ལ་བསྙེན་པར་རྫོགས་དགོས་རེད་བ། ཁྱིམ་སོ་མ་བཟུང་བ་ཡིན་ན་ལོ་20ལ་བསྙེན་པར་རྫོགས་དགོས་རེད་བ། འོ་དེ་བསྙེན་པར་རྫོགས་དགོས་ཡིན་ཙང་དེའི་སྔོན་ལ་ཡང་དགེ་སློང་མ་ཡི་ལོ་གཉིས་བསླབ་དགོས་ཨ་རེ། འོ་དེ་བསླབ་ཡག་གི་ད་དུས་ཚོད་ཡིན་དགོས་དེ་ལ་ཡང་དེ་ནི་དགེ་སློང་མ་ཡི་སྡོམ་པ་དེ་གྲུབ་ཆོག་གི་རེད། བ། ད་འདི་རེད་འདི་རེད་གང་ལྟར། ཁྱིམ་སོ་བཟུང་བའི་བུད་མེད་དེ། ཁྱིམ་སོ་བཟུང་བའི་བུད་མེད་དེ་དགེ་སློང་མ་གི་སྡོམ་པ་དེ་ལོ་10ལ་བྱིན་ཆོག་གི་རེད། ལོ་གི་བཅུ་པའི་ཐོག་ལ་དགེ་སློང་མ་གྲུབ། དེ་ནས་ལོ་གཉིས་སོང་སོང་ལོ་12རེད་འགྲོ་བ། ཨོ་དེ་ནས་ལོ་12རེད་སོང་ན་དེ་ནས་དགེ་སློང་མ་གྲུབ་ཆོག་གི་རེད། ཁྱིམ་སོ་མ་བཟུང་བའི་བུད་མེད་དེ་ནི་ལོ་18ཀྱི་ཐོག་ལ། ལོ་18ཀྱི་ཐོག་ལ་དགེ་སློང་མ་ཡི་སྡོམ་པ་དེ་གྲུབ། རེད་བ། སྡོམ་པ་བྱིན། དེ་ནས་ལོ་གཉིས་སོང་ཙང་ཙང་ལོ་20རེད་འགྲོ་བ། དེ་ནས་ལོ་20ཐོག་ལ་བསྙེན་པར་རྫོགས་ཆོག་གི་རེད། འོ་འདི་དུས་སུ་ཡོད་རེད། བསྙེན་པར་རྫོགས་པའི་དུས་ཀྱི་དང་པོར་དེས་མ་ལོངས་པའི་ས་དང་། ཁོ་རང་གི་སྲུང་ཡག་གི་ད་དགེ་སློང་མའི་སྡོམ་པ་སྲུང་ཡག་ལོ་གཉིས་ཨ་རེད། འོ་དེས་མ་ལོངས་པའི་ཐོག་ལ། མ་ལོངས་པའི་དང་པོ་ལ་སྐྱེའོ། ཁྱིམ་སོ་བཟུང་བ་བསྙེན་པར་རྫོགས་པར་བྱ་བའི་ལོ་རྣམས་ཀྱི་དང་པོ་ནི་12ཉིད་དོ་ཨ་རེད། རོ་ད་ནི། རང་ཉིད་བསྙེན་པར་རྫོགས་པའི་གི་ལོ་གྲངས་དེ་མ་ལོངས་པའི་ལོ་གཉིས་ཀྱི་སྔོན་ལ་རྫོགས་ཀྱི་རེད་ཟེར་ད་ན་རང་ཉིད་བསྙེན་པར་རྫོགས་པའི་གི་ལོ་ཚད་དེ་ག་དུས་རེད་ཟེར་ན། ཁྱིམ་སོ་བཟུང་བའི་བུད་མེད་དེ། འོ་དེ་ལོ་12ཀྱི་ཐོག་ལ་རེད་ཟེར་བ། ཁྱིམ་སོ་བཟུང་བ་དེ་ད་བུད་མེད་དེ་འདྲ་བག་མ་བཏང་ཡག་གི་བག་མ་བཏང་ཡག་གི་ད་སྐད་ཆ་འདྲ་བོ་ཡོད་མཁན་དེ་ཚོར་ཟེར་ཡོད་རེད་བ། དེ་མ་བྱས་ན་ཁོང་ཚོ་བར་ཆད་ཡོང་གི་ཡོད་ཡིན་ཙང་ང་ཚོ་བསྙེན་པར་རྫོགས་ཆོག་གི་ཡོད་རེད་བ། ཁྱིམ་སོ་མ་བཟུང་བ་ཟེར་དུས་དེ་འདྲ་གི་བག་མ་བཏང་ཡག་གི་ཨ་ལི་གནས་སྐབས་སྐད་ཆ་འདྲ་བོ་མེད་མཁན་དེ་བུད་མེད་དེ་ཟེར་ཡོད་རེད་བ། འོ་ད་ལོ་12སོ་སོ། འོ་དེ་ལོ་12ཟེར་དེ་དགེ་སློང་མ་ཡི་སྡོམ་པ་སྒྲུབ་པའི་དུས་སུ་ཡོད་མ་འདྲ། བསྙེན་པར་རྫོགས་པའི་དུས། སྦྱིན་པ་ལས་སྐྱེའོ་ཟེར་ད། ནི་དགེ་སློང་མ་ཡི་སྡོམ་པ་དེ། ད་འདི་དེ་མི་འདྲ། ད་འདི་སྦྱིན་པ་ལས་སྐྱེའོ་ཟེར་ད་འདི་མི་འདྲ། དགེ་སློང་མ་ཡི་སྡོམ་པ་དེ་ག་རེ་སུ་ལ་སྐྱེའོ་ཟེར་ན། ད་དེ་གི་རོ། ལས་ཀྱི་སློབ་དཔོན་གྱིས་ཨ་རེ། ལས་ཀྱི་སློབ་དཔོན་གྱིས་ད་སྦྱིན་པ་ལས་སྐྱེའོ། དགེ་སློང་མའི་དགེ་འདུན་གྱིས་སོ། ལས་ཀྱི་སློབ་དཔོན་གཅིག་པོ་རེད་པས་ཟེར་ན། འོ་ད། དེ་ཡིན་འགྲོ། དགེ་སློང་མའི་དགེ་འདུན་གྱིས་འདི་གཅིག་པོ་ཡིན་ཟེར། དགེ་སློང་མའི་སྡོམ་པ་དེ། དགེ་སློང་མའི་སྡོམ་པ་དེ། དགེ་སློང་མ་ལ་དེ་ཅི་འདུག་མཁན་མོ་མཁན་མོ་འདུག་དེ་དང་འདུལ་བ་བཞིན་མཁན་པོ་གསུམ་བཞག་པ་རེད་བ། རབ་བྱུང་མཁན་པོ་བསྙེན་རྫོགས་མཁན་པོ་དགེ་སློང་མ་ཡི་མཁན་པོ་ཟེར་མཁན་པོ་གསུམ་བཞག་པ། དགེ་སློང་། རོ་ད་མཁན་པོ་གསུམ་བཞག་པ་གསུམ། རབ་བྱུང་མཁན་པོ་གཅིག་བྱས། དེ་ནས་བསྙེན་རྫོགས་མཁན་པོ་བྱས། བསྙེན་རྫོགས་མཁན་པོ་དེར་ད་དགེ་སློང་བསྙེན་རྫོགས་ཕ་རྒན་པོ་དང་མ་མཁན་པོ་གཉིས་ཡོང་རོ། ཡིན་ན་བསྙེན་རྫོགས་མཁན་པོ་བྱས་ནི་དགེ་སློང་མ་ཡི་མཁན་པོ་བྱས། འོ་འདི་སྦྱིན་པ་འཇོག་ཟེར་ཏེ་སྦྱིན་པ་ལ་དགེ་སློང་མའི་མཁན་པོ་གི་སྦྱིན་པ་ལས་ནི་དགེ་སློང་མའི་སྡོམ་པ་སྐྱེ་དགོས། ཨ་ནི་ཁ་སྐོང་དེ་ག་རེ་དགོས་ཟེར་ན་དགེ་སློང་མའི་དགེ་འདུན་གྱིས་སོ། དགེ་སློང་མའི་དགེ་འདུན་མ་དེ་གཉིས་ཀའི་དགེ་འདུན་དགོས་ཀྱི་མི་འདུག་སྦྱིན་པ་ནི་བསླབ་པའི་སྡོམ་པ་ཞེས་བྱ་བས་སོ་ཟེར་ན་སྦྱིན་བྱའི་དངོས་པོ་དེ་ག་རེ་ཟེར་ན། ཨ་རེ། སྦྱིན་བྱའི་དངོས་པོ་དེ་ག་རེ་ཟེར་ན་བསླབ་པའི་སྡོམ་པ། བསླབ་པའི་སྡོམ་པ་ཟེར་བ་ད། བསླབ་པའི་སྡོམ་པ་ཞེས་བྱ་བས་སོ། དེའི་འོག་ཏུ་བསླབ་པ་བརྗོད་པར་བྱའོ་ཟེར་ན། དགེ་སློང་མ་ཡི་སྡོམ་པ་སྦྱིན་ཚར་སོང་ན་ཨ་ནི་དེ་ཚར་སོང་དེའི་མཇུག་གི་ཆོ་ག་ལ་ག་རེ་བྱེད་དགོས་རེད་ཟེར་ན། ད་འདི་ན་མ་བཤད་པ་དེ་ག་བཤད་མེད་ད་མ་དེ་ནི་ལས་ཀྱི་མཇུག་བསྡུ་བྱེད་དགོས། དགེ་སློང་མ་ཡི་སྡོམ་པ་དེ་གསོལ་གཉིས་ལས་ཀྱིས་བྱིན་ཟེར་མ་དེ། ཨ་རེ། དགེ་སློང་མ་ཡི་སྡོམ་པ་སྦྱིན་ཡ་དེ། བསྙེན་རྫོགས་སྡོམ་པ་ཡིན་ན་བཞི་ལས་རེད་བ། དགེ་སློང་མ་ཡི་སྡོམ་པ་དང་ཚངས་སྤྱོད་ཉེར་གནས་སྡོམ་པ་གསུམ་གྱི་དེ། གསོལ་གཉིས་ལས་ཀྱིས་བྱིན་དགོས་ཟེར་བ། ད་སྦྱིན་ཚར་ཚེ་དེའི་འོག་ལས་ཀྱི་མཇུག་བསྡུ་ཟེར་གྱི་བཅུག་དགོས་ཟེར། ཨ་ནི་ད་དེའི་འོག་ལ་ནི་ག་རེ་བྱེད་དགོས་ཟེར་ན་གདམས་ངག་བཅུག་དགོས་གདམས་ངག་དེ། དེའི་འོག་ཏུ་བསླབ་པ་བྱེད་པ་ཞིག་གསན་དང་། བསླབ་པ་ག་རེ་བྱེད་དགོས་ཟེར་ན་ད་རྩ་བའི་ཆོས་དྲུག་དང་། རྩ་བའི་ཆོས་དྲུག་དང་རྗེས་མཐུན་ཆོས་དྲུག་འོ་འདི་བསྲུང་བྱ་འདི་རེད་ཟེར་དགེ་སློང་མ་གི་བསླབ་བྱ། འོ་འདི་བསྲུང་དགོས་རེད། འོ་དེའི་འོག་ཏུ་བསླབ་པ་བརྗོད་པར་བྱའོ། ཚངས་པར་སྤྱོད་པ་ཉེ་བར་གནས་པའི་སྡོམ་པ་མ་ཐོབ་པ་ཉེ་བར་རྫོགས་པར་མི་འགྱུར་རོ། ཡང་དགེ་སློང་མ་གྲུབ་ཚར་ཟིན་ནས་ཡང་དགེ་སློང་མ་མ་གྲུབ་བར་ཚངས་སྤྱོད་ཉེར་གནས་ཟེར་ཅིག་སྒྲུབ་དགོས་འདུག་ཚངས་སྤྱོད་ཉེར་གནས་ཟེར་མཁན་དེ་ད་ག་འདྲ་སྡོམ་པ་མཚན་ཉིད་པ་དེ་མ་ཡིན་ཟེར་འདུག་སྟེ། དགེ་སློང་མ་གི་ད་ག་འདྲ་སྡོམ་པ་ཐོབ་ཡག་གི་སྣོད་རུང་དེ་སྐྱེ་བའི་ཆེད་དུ་སྐྱེ་བའི་ཚངས་སྤྱོད་ཉེར་གནས་ཀྱི་སྡོམ་པ་ཟེར་ཅིག་སྒྲུབ་དགོས་ཟེར་འདུག་དེ་མ་ཁོ་ན་རེད་མི་རེད། མ་ཁོ་ན་རེད་དོ། གྲངས་ཚང་དེ་གཅིག་པུ་རེད་དོ། ཡུལ་དབུས་ལ་ཡང་12་དང་། མཐའ་འཁོབ་ཏུ་དྲུག་བྱས། འོ་དེ། དེ་སྡོམ་པ་ག་ཡིན་མིན་དེ་ད་འདི་ལ་ཐོས་པ་དེ་ག་རེ་ཟེར་ན་སྣམ་སྦྱར་དེ་གྱོན་ཆོག་གི་ཡོད་ད་རེད་འདི་ལ། ཚངས་སྤྱོད་ཉེར་གནས་ཀྱི་སྡོམ་པ་ལེན་གྱི་ཡོད་རེད་བ། ད་ཅི་དགེ་སློང་མ་ལ་སྣམ་སྦྱར་དགོས་མ་རེད་བ། ད་ཅི་ཡོ་བྱད་དཔེར་ན། མཐང་གོས་བྱས་ནི་ག་ལ། མཐང་གོས་བྱས་བླ་གོས་བྱས་ནི་དེ་ག་ཤིང་ལྔ་སྤུངས་བྱས་བྱས་ནི་སེང་སེང་གི་བྱས། ནི་དེ་འོ་དེ་མ་གཏོགས་ཆོས་གོས་བཞི་མ་གཏོགས་དགོས་མི་འདུག་དགེ་སློང་མ་ལ། ད་དེ་གང་དེ་ཡང་ཚངས་སྤྱོད་ཉེར་གནས་སྡོམ་པ་ལེན་གྱི་དེ་གང་ལ་དེ་ག་སྣམ་སྦྱར་དེ་དགོས་ཀྱི་ཡོད་ཤག་ད་གང་ལྟར། དགེ་སློང་གི་ད་ཆ་བྱད་ཅན་ཅིག་བྱེད་དགོས་ཀྱི་ཡོད་ས་རེད། འོ་དེ་ཟེར་ད་དེ་བྱས་ད་དེ་མ་གྲུབ་ན་དེ་འདྲ་མ་གྲུབ་ཅིག་ལམ་སང་དགེ་སློང་མ་གྲུབ་ཚར་དང་ལམ་སང་དགེ་སློང་མ་གི་སྡོམ་པ་བྱིན་ན་དེ་ལ་ཚིག་འགལ་གྱི་ཉེས་པ་སྐྱེ་གི་ཡོད་རེད། སྡོམ་པ་ད་ཐོབ་ཐུབ་ཀྱི་ཡོད་དེ་ཚིག་འགལ་གྱི་ཉེས་པ་སྐྱེ་གི་ཡོད་རེད་མཁན་སློབ་ལ། ཚངས་པར་སྤྱོད་པ་ཉེ་བར་གནས་པའི་སྡོམ་པ་མ་ཐོབ་པ་བསྙེན་པར་རྫོགས་པར་མི་འགྱུར་རོ། གསང་སྟེ་བསྟན་པའི་འོག་ཏུ་དགེ་འདུན་གྱིས་དེ་སྦྱིན་པར་བྱའོ། ཚངས་སྤྱོད་ཉེར་གནས་ཀྱི་ནི་སྡོམ་པ་དེ་ག་དུས་དེ་བྱེད་དགོས་རེད་ཟེར་ན། གསང་སྟེ་བསྟན་པའི་བར་ཆད་དྲིས་པའི་འོག་ཏུ་ཨ་ནི་དགེ་འདུན་གྱིས་སྦྱིན་དགོས་ཟེར་འདུག་ད་དེ་དགེ་འདུན་གྱིས་སྦྱིན་དགོས་ཟེར་འདུག་དགེ་འདུན་གྱིས་སྦྱིན་པར་བྱའོ། བར་ཆད་དྲིས་ནས་སོ། ད་དེ་ལ་བར་ཆད་དྲི་དགོས། གསོལ་བ་བྱས་ནས་སོ། དེ་མི་འདྲ། ད་བསྙེན་པར་ད་འདི་བསྙེན་པར་རྫོགས་པ་མི་འདྲ། བསྙེན་པར་རྫོགས་པ། ད་འདི་བི་ཅི་འདི་མི་འདྲ། བསྙེན་པར་རྫོགས་བསྙེན་རྫོགས་མི་འདྲ། ད་བར་ཆད་དྲི་ཟེར་དུས་དགེ་སློང་མ་གི་ད་སྡོམ་པ་སྒྲུབ་པ་ལ་བར་ཆད་དྲིས་ཟེར། དེ་ནས་ཀྱང་གཉིས་ཀའི་དགེ་འདུན་ལ་ཡང་དེ་ནས་བསྙེན་པར་རྫོགས་པར་མཛད་དུ་གསོལ་གསོལ་བ་བྱས་ནས་སོ། ཆོས་གོས་དག་ནི་སྔར་ཉིད་དུ། ད་ད་ཅིག་གི་སྣམ་སྦྱར་ཡོད་དེ་རེད་བ། ལགས་སོ། གནས་རྣམས་ལ་ཤིང་དྲུང་པ་མ་གཏོགས་སོ། ད་དགེ་སློང་མ་ཡི་འཇུག་ཆོག་དེ་ལ་རེད། ད་དུས་སྒོ་བཅུ་པ་དེ་གཅིག་པ་བྱས། དུས་སྒོ་བཅུ་པ་གཅིག་པ་འདི་ད་དེ་གང་དེ་གདམས་ངག་བརྗོད་ཡ་དེ་ལ་ད་ཁྱད་པར་ག་རེ་ཡོད་ཟེར་ན། ཕ་ཡི་དེ་ལ་དེ་ཡོད་རེད་བ། ཚངས་སྤྱོད་གནས་བཞི་སྟོན་པའི་གདམས་ངག་ཡོད་ཨ་རེད། ཨ་ད་འདི་ལ་ཚངས་སྤྱོད་གནས་བཞི་གི་ནང་ལས་ཚངས་སྤྱོད་ཀྱི་གནས་གསུམ་མ་གཏོགས་དེ་གདམས་ངག་བརྗོད་མི་དགོས། ཚངས་སྤྱོད་གནས་བཞི་གི་ནང་ལས་གནས་ཤིང་དྲུང་པ་དེ་བརྗོད་ད་མ་ལས་ད་ག་ད་གནས་ཤིང་དྲུང་པ་བྱེད་དགོས་ཀྱི་རེད་ཟེར་དེ་ལབ་མི་དགོས་རེད། དགེ་སློང་མ་གིས་གནས་ཤིང་དྲུང་བྱས་ན་དགེ་སློང་མ་གིས་ད་བསླབ་པ་ལ་ཡང་བར་ཆད་ཡོད་ཉེན་ཁ་ཡོད་ཙང་དེ་དགེ་སློང་མ་གིས་ཉམས་ལེན་མ་བྱས་ན་འགྲིག་གི་ཡོད་རེད། འོ་དེ་ཡིན་ཙང་གནས་རྣམས་ལ་ཤིང་དྲུང་ཉིད་མ་གཏོགས་ས་འདྲ། འོ་གནས་ཤིང་དྲུང་པ་མ་གཏོགས་གཞན། ད་ཚངས་སྤྱོད་གནས་བཞི་དེ་ག་རེ་གོ་གི་ཟེར་གནས་བཞི་ནི། ཟས་བསོད་སྙོམས་པ། ནི། གནས་ཤིང་དྲུང་པ། གོས་ཕྱག་དར་ཁྲོད་པ། སྨན་བསྐུས་ཏེ་བོར་བ། འོ་སྨན་བསྐུས་ཏེ་བོར་བ་སོགས་ཀྱི་ཤིན་ཏུ་བ། འོ་ད་དེའི་ནང་ལས་མ་ལ་དེ་ནི་ཤིང་དྲུང་པ་མ་གཏོགས། མ་གཅིག་པ་གསུམ་དེ་བརྗོད་དགོས་ཟེར་བ། དེ་ནི་ལྟུང་བར་འགྱུར་བ། ལྟུང་བར་འགྱུར་བ་རྣམས་ལ། ལྟུང་བར་འགྱུར་བ་རྣམས་ལ་བརྒྱད་ཡོད་དོ། ཕ་ཡི་དེར་དེ་ཡོད་རོ་ད། ཕ་ཡི་གདམས་ངག་སྐབས་སུ་ལྟུང་བར་འགྱུར་བའི་ཆོས་རྣམས་དག་ཟེར་སྐབས་སུ་ཕ་ལ་ལྟུང་བ་ཕམ་བཞི་བརྗོད་ག་རེ། དགེ་སློང་ཕ་ལ་ད་ཁྱེད་རང་གི་བསྲུང་བྱ་ཁྱེད་ལྟུང་བ་ཕམ་པ་བཞི་ཡོད་རེད་དེ་བསྲུང་དགོས་རེད་ཟེར་བརྗོད་དགོས་རེད་བ། འོ་དེའི་ཚུལ་དེ་ལ་ནི་མ་ལ་ཡང་ནི་ཕམ་པ་བརྒྱད་བསྲུང་དགོས་རེད་གདམས་ངག་དེ། ཁོ་ད་གདམས་ངག་ཐོས་པ་དེ་རེད་འདྲ་མ་རེད། ད་དོན་དེ་ཐོས་པ་དེ་རེད་འདྲ་བ། མ་ལ་དོན་ཚན་31་མ་རེད། 31་རེད་བ། དོན་ཚན་20 31་ཟེར་31་རེད་བ། འོ་ད་31་ནང་ཐོས་པ་དེ་མ་ཡི་ཐུན་མོང་མ་ཡིན་པའི་ཕམ་པ་བཞི་དེ་ཐོས་པ་ལེན་པ་རེད། ཕམ་པ་བཞི་ཁྱེད་ཚོ་སྔོན་དུ་འགྲོ་སོང་ཨ། རེག་ཕམ། འཆབ་ཕམ། འདོད་ཕམ། ལུས་སྦྱིན་གྱི་ཕམ་པ་ཟེར་བ་བཞི་བྱས། དེ་ག་འདི་ཐུན་མོང་བའི་ཕམ་པ་བཞི་བྱས་བརྒྱད་དེ། འོ་དེ་བརྗོད་དགོས། ལྟུང་བར་འགྱུར་བ་རྣམས་ལ་བརྒྱད་ཉིད་དོ། ལྕི་བའི་ཆོས་རྣམས་བརྗོད་པར་བྱའོ། ད་མ་ལ་གདམས་ངག་ཐོས་པ་དེ་ག་རེ་ཟེར་ན་ལྕི་ཆོས་བརྒྱད། ཨ་རེ། རྩ་བའི་ཆོས་དྲུག་དང་། མ་རེད། ལྕི་ཆོས་བརྒྱད་རྩ་བའི་ཆོས་དྲུག་མ་རེད། དེ་དགེ་སློང་མ་རེད་བ། འོ་ལྕི་ཆོས་བརྒྱད། འོ་ལྕི་ཆོས་བརྒྱད་དེ་ད་འདི་འདྲ་འདི་འདྲ་གསུང་དགོས་རེད་ཟེར་བ་དེ་དེ་བརྗོད་དགོས། ད་ལྕི་ཆོས་བརྒྱད་ཁོ་ཚོ་འགྲོ་སོང་ང་ཚོ་ག་རེ་གོ། འོ། དཔེར་ན། ད་དེ་ལ་ཕ་ཡི་དགེ་འདུན་དང་འབྲེལ་བ། ཕ་ཉིད་དང་འབྲེལ་བ། གཉིས་ཀའི་དགེ་འདུན་དང་འབྲེལ་བ་ཟེར་ན་ཤག་ཨོ། དཔེར་ན། ཆོས་རྗེ་ཕ་ཡི་དགེ་འདུན་ཨ་ལེ་ཕ་ཡི་དགེ་འདུན་དང་འབྲེལ་བ་ག་རེ། ཕ་ཡི་དགེ་འདུན་འབྲེལ་བ་གསུམ་རེད། གསུམ་ག་རེ་བཞག་ཨོ་ཡ། བསྙེན་པར་རྫོགས་པ་དགེ་སློང་མ་བསྙེན་པར་རྫོགས་པ་དེ་ཚེ་གཉིས་ཀའི་དགེ་འདུན་དགོས་ཀྱི་ཡོད་རེད་བ། ཨོ་གཉིས་ཀའི་དགེ་འདུན་མེད་ན་ནི་སྤྱོད་འཇུག་གཅིག་འདས་འགྲོ་གི་ཡོད་རེད་བ། གཉིས་ཀའི་དགེ་འདུན་དགོས་པ་དེ་སྤྱོད་འཇུག་ཡོད་རེད་བ། ད་ཁོང་ཁ་ལ་ཆད་པ་དང་མ་ཚད་གཅིག་རེད་འདུག་ར་གཅིག་བ་གཅིག་ཁག་གཅིག་གཉིས་དགེ་སློང་མ་བསྙེན་པར་རྫོགས་ཏེ་གཉིས་ཀའི་དགེ་འདུན་དགོས་པ་གཅིག་བྱས། དེ་ནས། ཟླ་བ་ཕྱེད་ཅིག་ལ་ཡ་དགེ་སློང་ཕ་ལ་དེ་ནས་གདམས་ངག་ཉན་དགོས་ཀྱི་ཡོད་རེད། འོ་དེ་གདམས་ངག་ད་དེ་གདམས་ངག་ཉན་ས་དེ་ད་ཕ་ཡི་དགེ་སློང་བྱེ་བྲག་པ་ཅིག་ལ་ཉན་དགོས་ཀྱི་ཡོད་རེད་དེ། སྐབས་དེ། མ་སྟོན་མཁན་དེ་དགེ་འདུན་གྱིས་བསྐོ་དགོས་ཀྱི་རེད། དགེ་འདུན་གྱིས་མ་ལས་བྱེད་བསྐོ་དགོས་ཀྱི་རེད། དེ་བསྐོ་དགོས་དེ་སུ་ཉིད་ལས་ཡིན་པའི་དེ་མ་བསྐོ་དགོས་ཡིན་ས་དེ་ཡིན། ཁ་ས། མ་རེད་དེ་ང་ཚོ་དང་ཐ་ཚིག་མ་རེད། ད་ཅི་ང་ཚོ་གཉིས་ཀའི་དགེ་འདུན་དང་ཚིག་མ་རེད། བསྙེན་རྫོགས་དང་། ཨོ་རེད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 ། བསྙེན་རྫོགས་ལ་ཡིན་གྱི་རེད། བསྙེན་རྫོགས་ལ་གཉིས་ཀའི་དགེ་འདུན་དགོས་པ་རེད་དེ། དེ་ཕ་ཡི་དགེ་འདུན་དང་འབྲེལ་བ་དེ་རེད་སོང་ཨ། ད་ཟླ་ཕྱེད་གདམས་ངག་མ་ནོས་པ་དེ་གཅིག་རེད་སོང་ཨ། ད་ནི་ག་རེ། ཨོ་དབྱར་ཁས་ལེན་དུས་དགེ་སློང་མ་དེ་དགེ་སློང་དང་ཐག་ཉེ་ས་ལ་མ་གཏོགས་དགེ་སློང་ལས་ཐག་རིང་ས་དེ་དགེ་སློང་མ་ཁ་སང་དབྱར་ཁས་ལེན་བྱས་བསྡད་ཆོག་གི་མི་འདུག་ཨ། དེ་ཆོག་ན་དགེ་སློང་མ་ལ་ད་བར་ཆད་ཡོང་ཡོད་རེད་བ། ཨ་དེ། དེ་གཅིག་པུ་ཟེར་མི་འདུག་ག་ས་དཔེར་ན། མཚམས་པོ་ཆེ་བཅད་ཡོད་ན་ག་ཟེར་འདུག་མཚམས་པོ་ཆེ་བཅད་ཡོད་ན་དཔལ་ལྡན་ཕྱི་དང་གསུམ་གྱི་ནང་ཚུད་ལ་ཁས་ལེན་དགོས་ཟེར་བ། མཚམས་པོ་ཆེ་བཅད་མེད་ན། དཔལ་ལྡན་གཅིག་གི་ནང་ཚུད་ལ། ཨོ་དཔལ་ལྡན་གཅིག་གི་ནང་ཚུད་དེ་འདྲ་ལ་ཁས་ལེན་དུ་མ་ཚད་དེའི་ཕྱི་ལོགས་ལ་ཁས་ལེན་ཟེར་ན། ཨ་ནི་གཅིག་གཅིག་གཅིག་འདས་འགྲོ་ཡོད་རེད་བ། ཨོ་དེ་གསུམ་པོ་དེ་གཅིག་པུ་རེད་སོང་། ཕ་ཡི་དགེ་འདུན་དང་འབྲེལ་བ། ད་ཕ་ཉིད་དང་འབྲེལ་བ་དེ། ཨོ། ཕ་ཉིད་དང་འབྲེལ་བ་དེ། མ་རེད། ཕ་ཉིད་དང་འབྲེལ་བ་དེ། ཕ་ཉིད་དང་འབྲེལ་བ་དེ་ད། ཕ་ལ་ཡ། ཕ་ལ་ཡ་ཁྱོད་རང་ལྟུང་བ་འདི་འདྲ་འདི་འདྲ་བྱུང་སོང་ཟེར་དགེ་སློང་མ་གིས་བྱུང་བ་མཐོང་ན་ཡང་ད་བརྗོད་ཆོག་མེད་དེ། དེ་ནི། དགེ་སློང་གསར་པ་ཅིག་ཡིན་ན་དགེ་སློང་གསར་པ་ཅིག་ཡིན་ན་ཡང་བསྙེན་པར་རྫོགས་ནས་དགེ་སློང་མ་པའི་ལོ་10་15་ལོན་ཙམ་ན་ཡང་དགེ་སློང་གསར་པ་ལ་ཡང་ཕྱག་འཚལ་དགོས་ཀྱི་རེད། འོ་དེ་ཕྱག་འཚལ་དགོས་པ་དེ་གཅིག་གཅིག་གཅིག་བྱས། དེ་ནི་གཞན་ལ། གཞན་ལ་སྐྱོན་བརྗོད་མ་ཆོག་ར། མ་གུས་པའི་ལས་བྱེད་ཟེར་ཏེ། མ་གུས་ལས་བྱེད་ཟེར་ད་ག་ད་དགེ་སློང་ལ་ཡང་ག་ད་མ་གུས་པ་དང་དེ་ནི་གཅིག་པ་ཡི་ཆད་ལས་བརྒྱབ་པ་ལ་སོགས་སྐྱོན་བརྗོད་པ་ལ་སོགས་པ་དེ་འདྲ་མ་ཆོག་ཟེར་འདུག་བ། འོ་དེ་གསུམ་པོ་དེ། འོ་ཕ་ཉིད་དང་འབྲེལ་བ་བྱས། ད་གཉིས་ཀའི་དགེ་འདུན་དང་འབྲེལ་མཁན་དེ་གཉིས་ཡ་རེད། འོ་དེ། དགེ་སློང་མ་གི་དགག་དབྱེ་བྱེད་དེ་ནི་ཕ་མ་གཉིས་ཀའི་དགེ་འདུན་ལ་དགག་དབྱེ་བྱེད་དགོས་ཀྱི་ཡོད་རེད། འོ། དེ་ནི། དགེ་སློང་མ་གི་སྤྱོད་འཇུག་ལས་འདས་སོང་ན་བསྒོ་བ་བཅད་དགོས་ར། དེ་ཡི་བསྒོ་བ་ཆད་ལས་དེ་བསྒོ་བ་ཟེར་མཁན་བཅད་དགོས་ར། དགེ་སློང་མ་གི་བསྒོ་བ་ཟླ་ཕྱེད་བཅད་མ་རེད། རེད་བ། ཞག་པོ་15་བཅད་དགོས་ར། བསྒོ་བ་ཟླ་པོ་ཞག་པོ་15་བཅད་དགོས་ཏེ་དེ་འདྲ་གི་བསྒོ་བ་བཅད་ས་གི་ད་དགེ་འདུན་གྱི་ཞབས་ཕྱི་ཞུ་ས་དེ་དགེ་འདུན་གཉིས་ཀའི་དགེ་འདུན་ལ་ཞབས་ཕྱི་ཞུ་དགོས་ད། དེ་བ་གནས་ཁང་སོགས་གད་རྒྱག་པ་ལ་སོགས་པ་དང་ཧང་གོ་ཆེ་ད་བཏང་བ་ལ་སོགས་པ་དེ་ཚོ་ཕ་མ་གཉིས་ཀའི་དགེ་འདུན་གྱི་ཞབས་ཕྱི་ཞུ་དགོས་ར། དེ་བསྒོ་བ་དེ་བཅད་དགོས་ཏེ། ཅེས་ཟེར་བ་ད་དེ་བརྒྱད་དེ་ལ་ད་སྤྱོད་འཇུག་བརྒྱད་ཟེར་བ། དགེ་སློང་མ་གི་ད་ཞེ་ལ་ཉམས་ལེན་བྱེད་དཀའ་བ་གི་ད་དེ་ཐོས་པ་ཟེར་བ། འོ་དེ་ད་དེ་བཅོས་དགོས་རེད་ཟེར། དེ་སྟོན་པའི་གདམས་ངག་བཅོས་དགོས་ཟེར་བ། སྐྱེ་བའི་ཆོས་རྣམས་བརྗོད་པར་བྱའོ། ད་ལྟུང་བར་འགྱུར་བ་དང་དགེ་སྦྱོང་བྱེད་པའི་བར་སྐབས་སུ། ད་ད་ལྟ་བྱས་ན་སྤྱོད་འཇུག་བརྒྱད་ནི་གདམས་ངག་འདི་ཁོ་མཚམས་འདི་ག་བ་ག་བ་བརྗོད་དགོས་ཟེར་ན། རེད་བ། ག་བ་བརྗོད་དགོས་ཟེར་ན་ལྟུང་བ་ཕམ་བཞི་བརྗོད་པའི་འོག་དེ་མ་ཐག་ཏུ། ནི་ཚངས་སྤྱོད་ཀྱི་གནས་བཞི་ཡོད་རེད་བ། མར་དགེ་སྦྱོང་ཆོས་བཞི་ཡོད་རེད་བ། དགེ་སྦྱོང་ཆོས་བཞི་མ་བརྗོད་པའི་བར་དུ་འདི་བརྗོད་དགོས་རེད། ཨ་རེད། ད་ཅི་དགེ་སློང་ཕ་ལ་ཡིན་ན་དང་པོ་ཚངས་སྤྱོད་གནས་བཞི་བརྗོད། དེ་ནས་ལྟུང་བ་ཕམ་བཞི་བརྗོད། དེ་ནས་དགེ་སྦྱོང་བྱེད་པའི་ཆོས་བཞི་བརྗོད་དགོས་རེད་བ། འོ་ད་འདི་མ་ཡི་དེ་ད་ལྟུང་བ་ཕམ་བཞི་བརྗོད་ཚར་བ་བྱས། དེ་ནས་དགེ་སྦྱོང་བྱེད་པའི་ཆོས་བཞི་མ་བརྗོད་པའི་དེའི་བར་དུ་དེ་ནི་སྤྱོད་འཇུག་བརྒྱད་ནི་པའི་གདམས་ངག་དེ་བརྗོད་ས་མཚམས་དེ་དེ་བརྗོད་དགོས་རེད་གསུངས་རེད། རེད་སོང་། ལྟུང་བར་འགྱུར་བ་དང་དགེ་སྦྱོང་བྱེད་པའི་བར་སྐབས་སུ་ཟེར་འདུག་ད་འདི་མ་དེར་ད་དགེ་སློང་མ་གི་ད་སྡོམ་པའི་གི་བར་ཆད་ལ་འདི། བསྐོལ་བ། ཁ་སང་ང་ཚོ་བསྐོལ་བ་ཟེར་མཁན་ཁ་མིང་ཡིན་པ། བསྐོལ་བ་མིང་རེད་བ། འོ་མིང་། བསྐོལ་བ་མིང་ཟེར་ད། མིང་བཞག་ས་དེ་མིང་ཅན་དང་མིང་ཅན་ཚིག་གྲུབ་བཞག་སོང་ཨ། མིང་ཅན་ཚིག་གྲུབ་བཞག་སོང་ཨ། བསྐོལ་བ། དྲུག་པོ་དག་གོ་ཟེར་ན་བསྐོལ་བ་དེ་མིང་ཡིན་ན་མིང་དེ་ག་རེ་གི་མིང་ཡིན་ཟེར་ན་ད་འདི་བསྐོལ་བ། དེ་མིང་ཅན་ཚིག་གྲུབ་ཀྱི་མིང་ཡིན་ཟེར། ད་དེ་འདྲའི་བསྐོལ་བ་བྱ་ཟེར་ཨ་རེད། དེ་ལ་ནི་སྐྱེ་བའི་ཆོས་ཉིད་མེད་པ་ཡང་འདྲའོ། ཟེར་ཏེ་དེ་འདྲ་གི་ད་མིང་བར་ཆད་རེད། ད་ག་ད་བར་ཆད་རེད་བ་ད། བསྙེན་པར་རྫོགས་པ་དང་དེ་ཡིན་པ་གི་ང་ཚོ་མི་བྱ་སྟེ། རབ་ཏུ་བྱུང་བ་དང་བསྙེན་རྫོགས་ཀྱི་སྐབས་ལ་ཡང་ནི་ཁྱོད་ལ་ཅིག་ཕ་མས་མ་གནང་བ་མ་ཡིན་ནོ་ཟེར་ཡ་འདྲ་པོ་ད་དེ་འདྲ་བར་ཆད་ཅིག་བྲིས་ཡ་ཅིག་བཞག་རེད། ད་ང་ཅིག་བཞག་ད་རེད་རེད་ཟེར། དཔེར་ན་ད་དཔེར་ན་རབ་ཏུ་བྱུང་བ་ལ་ཅིག་གསུམ་དང་བསྙེན་པར་རྫོགས་པའི་སྐབས་ལ་གསུམ་བྱས་ནས་ཀོ་བ་མིང་600་སོང་། ག་འདྲ་རེད། རབ་ཏུ་བྱུང་འོང་བ་ལ། ནི། དཔེར་ན་ད་ག་ན་ཕ་བསད་པ་མ་ཡིན་ནའང་འདྲ་བ་ཅིག་བྲིས་ཅིག་བྲིས་བྱས། ད་དེ་སུས་བྲིས་ཟེར་ན། དེ་འདྲའི་དང་པོའི་མཁན་པོ་ཟེར་བ་རེད་ད། མཁན་པོས་བྲིས་དགོས་པ་ཅིག་བྱས། ད་བྲིས་ནས་ཁོ་བར་ཆད་ཡོད་ན། བར་ཆད་ཡོད་ན་ད་ཁྱོད་རབ་ཏུ་བྱུང་རུང་མི་འདུག་ད་སོང་ཤོག་ཟེར་ན་རེ་མ་པིས་པ་རེ་པིས་པ་ཅིག་བྱས། དེ་གསུམ་རྒྱག་སོང་། ད་དེ་ནང་བཞིན་བསྙེན་རྫོགས་སྐབས་སུ་ལ་ནི་བསྙེན་པར་རྫོགས་འོང་བ་ལ་ནི་ཁྱོད་ཕ་མས་མ་ག་ས་ཕ་བསད་པ་མ་ཡིན་ནའང་རེད། ནི་ཡང་དེ་འདྲ་གི་དེའི་ལས་ལུགས་ཡིན་ན་དེའི་དྲི་བ་ཅིག་བྱས། དེ་ནི་བར་ཆད་དེ་ལྡན་དུ་ཡིན་ན། བསྙེན་པར་རྫོགས་པར་མི་བྱ་ཟེར་མ་སྤེལ་བ་ཅིག་བྱས། དེ་འདྲ་དྲུག་འདུག་ད་དེ་འདྲའི་དྲུག་པོ་དེ་ད་དེ་འདྲའི་དྲུག་བྱ་དགོས་ས་གི། དེ་འདྲའི་བྱ་དགོས་ས་གང་ཡིན་པ་དེ་ད། དེ་སྡོམ་པ་མི་བརྗེད་པའི་ཆོས་ཉིད་ཟེར་ཏེ། ཀོ་བ་ཨ་རེ་མིང་ཅན་དྲུག་བྱ་དགོས་ས་ཅིག་འདུག་དེ་འདྲའི་གི་བྱ་དགོས་ས་གི་བར་ཆད་དེ་ཡིན་ན་ད་ག་ལ་ཁོ་ལ་སྡོམ་པ་སྐྱེ་ཡག་གི་ཆོས་ཉིད་མེད། བར་ཆད་ཁ་ཅིག་གནས་སྐབས་སྐབས་འཛིན་པའི་བར་ཆད་འདྲ་བ་རེད་མ་གཏོགས་སྡོམ་པ་སྐྱེ་བའི་བར་ཆད་མ་ཡིན་གྱི་དེ་འདྲ་ཡོད་རེད་བ། དེ་བར་ཆད་གང་ག་ལ་མི་བྱ་ཟེར་བ་ད། འདི། དེ་ལ་ནི་སྐྱེ་བའི་ཆོས་ཉིད་མེད་པ་ཡང་འདྲའོ། ཕ་ཡི་སྐབས་སུ་ཀོ་བ་བྱ་ས་དེ་ཚོ་ལ་ཡང་སྡོམ་པ་སྐྱེ་གི་མེད་ཟེར་ཡོད་རེད་བ། ཕ་མ་བསད་པ་དང་མཚམས་མེད་ལ་སོགས་པ་དེ་ཚོ་ལ། དེ་འདྲའི་བྱུང་རྐྱེན་དེ་ལ་ཕ་ཡི་སྐབས་སུ་སྡོམ་པ་མི་སྐྱེ་བས་ཟེར་ཡོད་རེད་བ། འདི་ནང་བཞིན་གྱི་མ་ཡི་སྐབས་ཀྱི་འདིའི་སྐབས་ཀྱི་བར་ཆད་དེ་ལ་ཡང་སྡོམ་པ་སྐྱེ་བའི་ཆོས་ཉིད་མེད་པ་དང་འདྲ་བ་ཡིན། དེ་ལ་ནི་སྐྱེ་བའི་ཆོས་ཉིད་མེད་པ་ཡང་འདྲའོ། ད་ནི་ག་རེ་བྱ་ཟེར་ན་རེད་བ། ད་ནི་ཀོ་བ་བྱ་ས་གི་ག་རེ་བྱ་ཟེར། མཚན་ཉིད་པའོ། མཚན་ཉིད་པ། མཚན་ཕོ་མོ་གཉིས་ཀྱི་མཚན། ཕོ་མོ་གཉིས་ཀྱི་མཚན་ཡོང་གི་ཡོད་རེད་བ། མཚན་མ་ཡོང་གི་ཡོད་རེད་བ། དེ་ལྟ་བུ་དེ་ལ་ཡང་དེ་ནི་སྡོམ་པ་སྐྱེ་བའི་ཆོས་ཉིད་མེད་པ་དང་ཀོ་བ་མ་འཁྲུགས་བྱ་ཞིག་ཡོད་པ་གཅིག་པ་བྱས། དེ་ནི་རླན་བསྡམས་པའོ་ཟེར་འདུག་འདི་རླན་བསྡམས་པ་ཟེར་གྱི་དེ་དེ་ཟེར་ཡ། རླན་བསྡམས་པ་ཟེར་དེ་ང་ཚོ་ཡིན་ན་ཕོ་མོ་གི་ད་ཆབ་ཆེན་བཏང་ཟེར་བཏང་ཟེར་མཚན་མ་དེ་ཡོད་རེད་བ་ད། བཤང་གཅི་བཏང་ཟེར་གཉིས་ཀྱི་དབང་པོ་སྒོ་གཅིག་ཡིན་གྱི་དེ་འདྲ་ཡོད་ཡིན་ཟེར་བ་དེ་རེད་ཟེར་འདུག་རླན་བསྡམས་པ་ཟེར་གྱི་དེ། རེད་བ། བུད་མེད་ཀྱི་མཚན་མ་དང་ད་གང་ལྟར་ཆབ་ཆེན་བཏང་ས་གཉིས་པོའི་སྒོ་གཅིག་མ་གཏོགས་མེད་མཁན་དེ་འདྲ་ཡོད་རེད་བ། དེ་ལ་རླན་བསྡམས་པ་ཟེར་ཡ། ད་དེ་འདྲའི་གི་གྲངས་དེ་ཡིན་ན་ནི་བསྙེན་པར་རྫོགས་པ་མ་བྱུང་གཅིག་ཟིན་ཏེ། རླན་བསྡམས་པ་ཟེར་གྱི་ང་ཚོའི་ཡུལ་ཚོད་ལ་བར་ཆད་ནང་འདི་གི་མཚན་ཉིད་དུ་རག་མ་སོང་། རླན་བསྡམས་པ་ཟེར་གྱི་དེ་རེད་ཤག་བུད་མེད་ཀྱི་མཚན་མ་དང་ཆབ་ཆེན་བཏང་སའི་སྒོ་གཅིག་ཡིན་གྱི་དེ་ལ་རླན་བསྡམས་པ། དེ་ནས་རྟག་ཏུ་ཟླ་མཚན། རྟག་ཏུ་ཟླ་མཚན་ཟག་པ། རེད་བ། བུད་མེད་དེ་འདྲ་དུས་རྟག་ཏུ་ཟླ་མཚན་ཟག་དེ་ནི་སྤྱིར་བཏང་ནི་ཟླ་ཞེས་བྱ་བ་ཁ་ཤས་ཁ་ཤས་དོན་ལ་བུད་མེད་དེ་ཟླ་མཚན་དེ་ཕ་མའི་མ་ཡི་དེ་ཁུ་ཁྲག་སྦྱོར་བ། དེ་ཁྲག་ཟག་གི་ཡོད་ཙང་དེ་དུས་རྟག་ཏུ་ཟླ་མཚན་ཟག་དེ་ནི་དེ་འདྲ་ཡིན་ན་དེ་བསྙེན་པར་རྫོགས་མ་བྱུང་གཅིག་རེད་བཞག་དེ་ནི་ཟླ་མཚན་མི་ཟག་པ་ཡང་ཁྱོད་ནི་ནང་ལོགས་ཀྱི་ཁ་ནས་ཁོ་སྐྱོན་ཤོར་བའི་དབང་གིས་ཁྱོད་ཟླ་མཚན་ཁྱོད་མ་ཟག་རྒྱུ་མེད་ཀྱི་དེ་འདྲ་ཡིན་ན་དེ་ལྟ་བུ་དེ་བསྙེན་པར་རྫོགས་མ་ཆོག་ད་ཁོ་རང་ང་ཚོའི་ནང་གཅིག་པོ་ཡོད་ར། ད་ཟླ་མཚན་ཟག་པའི་དུས་ཚོད་ཡར་ལོངས་ནས་ཟེར་གི་ར། འོན་པའི་ལོ་ཆུང་ཆུང་འདྲ་པོ་ཡིན་པ་ད་དེ་འདྲའི་གི་ད་ཡང་སྐབས་ལ་སྐབས་སུ་མ་ཟག་པ་དེར་བརྩི་གི་ཡོད་མ་རེད། སྤྱིར་བཏང་ནི་ཡོངས་གྲགས་ཀྱི་ན་ཚོད་ཀྱི་ད་པ་ཡིན་ཟླ་མཚན་ཟག་ཡ་གི་སྐབས་ཡིན་ན་ཡང་ཁྱོད་ནི་ད་ནང་ལོགས་ད་རྐྱེན་དབང་གིས་ཨ་རེད། ཟླ་མཚན་ཟག་རྒྱུ་མེད་མཁན་དེ་ཚོ་ལ་དེ་ཚོ་དེ་གཅིག་བྱས་བར་ཆད་གཅིག་བྱས། དེ་ནི་མཚན་མ་ཙམ་ཡོད་པའོ་ཟེར་ལ། ཕ་དེ་ཚོའི་མཚན་མ་ཡོད་པ་མ་གཏོགས་ད་ཕོ་མོ་གི་མཚན་མ་གི་དོན་མི་ཤེས་པ་ཨ་རེད། དེ་འདྲ་ཡིན་གྱི་ཅི་བྱེད། དེ་ནི་མཚན་མ་ཙམ་དུ་གྱུར་པའི་མཚན་ཡོད་པ་ནི་དེ་ཞེས་བྱའོ། ད་ཅི་ལྟར་མཚན་མ་ཙམ་ཡོད་པ་ཟེར་གྱི་འདུག་དེ་དེའི་གཤམ་མ་དེ་དེ་གི་མཚན་གཞི་རེད་བཞག་སྟེ། མཚན་མ་ཙམ་ཡོད་པ་ཟེར་གྱི་དེ་མཚན་མ་ཙམ་དུ་གྱུར་པའི་མཚན་ཡོད་པ། ད་དེ་གཅིག་པ་གཅིག་པར་བྱེད་རེད་འདུག་ག་ད་མཚན་མ་ཡོད་པ་ལ་མཚན་མ་གི་གོ་མ་ཆོད་ཟེར་བ་ད་དེར་ནུས་པ་མེད་མཁན་གོ་ཡོད་པ་དེ་ལ་ཟེར་གྱི་རེད། དེ་ནས་སྐྱོན་གཅིག་ག་རེ་ཟེར་ན་དེ་རེད། སྔོན་རབ་ཏུ་བྱུང་བ། དགེ་སློང་མ་འདྲ་པོ་ཅིག་ཡིན་ན། བུད་མེད་འདྲ་པོ་ཅིག་ཡིན་ན་སྔོན་རབ་ཏུ་བྱུང་ཡང་བསྐྱར་སྡོམ་པ་ཕུལ་ནས་ཡང་བསྐྱར་སྒྲུབ་ནས་སྐྱེ་གི་ཡོད་ས་མ་རེད། དགེ་སློང་དེ་སྐྱེ་གི་ཡོད་རེད་བ། ང་ཚོས་སྡོམ་པ་ཕུལ་ཡག་གི་རྐྱེན་བསགས་སོང་ན་བསླབ་པ་ཕར་ཕུལ་ནས་ཡང་བསྐྱར་སྡོམ་པ་ལེན་ན་སྐྱེ་གི་ཡོད་རེད་བ། བུད་མེད་དེ་སྔོན་དགེ་སློང་མ་གི་སྡོམ་པ་འདྲ་སྒྲུབ་ཡང་སྐྱེ་བ་ཕར་ཕུལ་ནས་ཡང་བསྐྱར་སྒྲུབ་ནས་དེ་སྐྱེ་གི་ཡོད་ས་མ་རེད། དེ་བུད་མེད་ཀྱི་ཐུན་མོང་མ་ཡིན་པའི་བར་ཆད་ཅིག་རེད་འགྲོ། ཡང་གཅིག་པོ་འདི་ཡིན་དེ་སེམས་ད་མ་ཤེས་མདོག་ཅིག་ཡོད་ཀྱི་རེད་དེ། དཔེར་ན་སྔོན་མ་བུད་མེད་ད་དགེ་སློང་མ་བསྙེན་པར་རྫོགས། དེ་ནས་བུད་མེད་ཀྱི་སྟེང་ལ་བསླབ་པ་ཕར་ཕུལ། དེ་ནས་བསླབ་པ་ཕུལ་ཚར་ནས་ཡང་ཡང་ཚུར་མཚན་བརྗོད་འགྲོ་གི་རེད་བ། ད་མཚན་བརྗོད་ནས་སྐྱེས་པ་རེད་རེད་བ། དེ་ལྟ་བུ་དེ་ཡང་སྡོམ་པ་སྒྲུབ་ན་སྐྱེ་གི་རེད། རེད་བ། དགེ་སློང་མ་གྲུབ་ནས། དགེ་སློང་མ་གྲུབ་ནས་དགེ་སློང་མ་ཡི་སྟེང་ལ་ཁོ་སྡོམ་པ་ཕར་ཕུལ། སྡོམ་པ་ཕུལ་ཚར་ནས་ད་མཚན་བརྗོད་ནས་ཕར་རེད་ཟེར་ན། ད་དེའི་རྒྱུད་ལ་སྡོམ་པ་སྒྲུབ་ན་སྐྱེ་གི་རེད་ཟེར་ན་དེ་སྐྱེ་གི་རེད། ད་ཁོ་རང་ དགེ་སློང་མ་གི་སྟེང་ལ་བསླབ་པ་ཕར་ཕུད་ཚར་ནས་ཡང་བསྐྱར་དགེ་སློང་མ་ད་དགེ་སློང་མ་རེད་ཡོད་མ་རེད་བུད་མེད་ཡིན་ག་ལ་ཡང་བསྐྱར་བསྙེན་པར་རྫོགས་ན་དེ་གཅིག་མེད་པ་འདྲ་དེ་སྔོན་རབ་ཏུ་བྱུང་བ་དེ། སྔོན་རབ་ཏུ་བྱུང་བའོ། ད་འདི་སྐུར་བ་རྒྱག་ས་གི་བུད་མེད་ཀྱི་ཐུན་མོང་མ་ཡིན་པ་ག་ཚོད་རེད། དྲུག་ཨ་འདུག་དྲུག་རེད་སོང་སྟེ། མཚན་ཉིད་པ་བྱས། རླན་གཏམ་པ་བྱས། དེ་ནི་རྟག་ཏུ་ཟླ་མཚན་ཟ་བ་བྱས། རྟག་ཏུ་ཟླ་མཚན་མི་ཟ་བ་བྱས། དེ་ནི་མཚན་མ་ཙམ་ཡོད་པ་བྱས། སྔོན་རབ་ཏུ་བྱུང་བ་བྱས། མཚན་མ་ཙམ་ཡོད་པའོ་ཟེར་ཏེ་ད་ཅི་ཁོ་གཉིས་གཅིག་པ་རེད་སོང་ཨ། འོ་ད་དེ་ཅི། རབ་ཏུ་བྱུང་བའི་གཞི། ཁྲི་འཛིན་ལ་སོགས་པའི་སྐབས་སུའོ་ཟེར་བ་ད་ད་ལྟ་འདི་མདོ་རྩ་བ་གི་འདི་ནས་བཤད་ཡ་དེ་འདུལ་བའི་མདོ་ག་རེ་ནང་ལས་ཚུར་བཏུས་པ་ཡིན་ཟེར་ན་ར་བ་ཚུར་ག་ལ་ནས་བཏུས་པ་ཟེར་ན་ལུང་ཁྲི་འཛིན་ནང་བཤད་བཞག་ས་རེད། རེད་བ། ད་དེ་འདུལ་བ་མདོ་རྩ་བ་དེ་ད་འདུལ་བ་ལུང་སྡེ་བཞི་ཀ་གི་དགོངས་པ་ཚུར་ལེན་ནས་བཤད་ཀྱི་ཡོད་རེད་བ། འོ་འདི་གི་ད་ག་རེའི་སྐབས་ནས་བསྟན་པའི་དག་བྱེད་ཚུལ་བཤད་པ་ཡིན་ཟེར་ན་འོ་གཞུང་ཁྲི་འཛིན། འོ། ཁྲི་འཛིན་གྱི་སྐབས་ནས་བཤད་པའི་བར་ཆད་དེ་ཡིན་ཟེར་ད། སྐབས་སུའོ། མི་མ་ཡིན་པའི་འགྲོ་བ་པ་དང་བྱང་གི་སྒྲ་མི་སྙན་པ་གཉིས་ནི་སྡོམ་པའི་ཞིང་མ་ཡིན་ནོ། ད། ད་འོ་འདི། དོན་གྱི་བར་ཆད་རེད་དེ་ད་འོ་གཞུང་གཞན་དག་ཅིག་ནས་བཤད་པ་ཡིན་པ་རེད་དེ། ཨ་རེད། མི་མ་ཡིན་པའི་འགྲོ་བ་དང་མི་མ་ཡིན་དང་ནི་བྱང་སྒྲ་མི་སྙན་སྡོམ་པ་སྐྱེ་གི་ཡོད་མ་རེད་བ། རོ། སྡོམ་པ་སྐྱེ་གི་ཡོད་མ་རེད་བ། སྒྲ་མི་སྙན་པ་མ་གཏོགས་པ་ཟེར་ཡོད་རེད་བ། འོ་དེ་ནང་བཞིན་གྱི་མི་མ་ཡིན་ལ་སྐྱེ་གི་ཡོད་མ་རེད་བ། སྡོམ་པའི་ཞིང་ཉིད་མ་ཡིན་ནོ། མཚན་ལན་གསུམ་དུ་འཁྱུད་པ་ཡང་མ་ཡིན་ནོ། རོ། ད་མཚན་ལན་གསུམ་འཁྱུད་སོང་ན་སྡོམ་པ་སྐྱེ་གི་ཡོད་མ་རེད་བ། རེད་བ། འཛམ་བུ་གླིང་གི་མི་ཡིན་ན་ལ་ཕན་གི་ཡོད་མ་རེད། མཚན་ལན་13། འཁྱུད་ཚར་གི་བྱས་ན་ཡང་བསྐྱར་སྡོམ་པ་སྐྱེ་གི་མེད་རེད། དགེ་སློང་འདྲ་བོ་ཞིག་བསྒྲུབས་ཚར་ནས་མཚན་ལན་འཁྱུད་སོང་ན་ཡང་སྡོམ་པ་གཏོང་འགྲོ་རོགས། ཨ་རེད། ནི། དགེ་སློང་མ་ཚོགས་གང་མཚན་ལན་གསུམ་འཁྱུད་ཚར་གི་དེ་འདྲ་བྱས་ན་ས་ཐོབ་སྐྱེ་གི་མི་འདུག་མཚན་ལན་གསུམ་འཁྱུད་པ་ཡང་མ་ཡིན་ནོ། དང་པོ་གཉིས་ལ་མི་ཉམས་སོ་ཟེར། དང་པོ་གཉིས་ལ་མི་ཉམས་སོ་ཟེར་ཏེ་མཚན་ལན་གཉིས་ཙམ་འཁྱུད་པ་ཡིན་ན། ཨ་ནི་སྡོམ་པ་སྐྱེ་བའི་ཞིང་ཉམས་པ་ཨེ་ཟེར་ཉམས་པ་མ་ཡིན། མཚན་ལན་གཉིས་མ་གཏོགས་འཁྱུད་མ་མྱོང་ན་སྡོམ་པ་ལེན་ན་སྡོམ་པ་ཐོབ་ཀྱི་རེད། ལེན་པ་ཉིད་ན་ཡང་ལགས་སོ། དང་པོ་གཉིས་ལ་མི་ཉམས་སོ། ལེན་པ་ཉིད་ན་ཡང་སྐྱེའོ། ལེན་པ་ཉིད་ན་ཟེར་ཏེ་ད་དེ་མི་འདྲ། སྡོམ་པ་ལེན་བཞིན་པའི་གནས་སྐབས་མཚན་འཁྱུད་སོང་ན། རེད་བ། སྡོམ་པ་ལེན་བཞིན་པའི་གནས་སྐབས་སུ་དཔེར་ན་མ་ཡི་ཆོ་ག་འདྲ་པོ་བྱས་ནས་རེད་བ། མ་ཡི་སྡོམ་པ་འབོགས་ཆོག་གི་ཆོ་ག་བྱས་ནས་དེའི་གནས་སྐབས་སུ་ལམ་སང་མཚན་འཁྱུད་ནས་ཕར་རེད་སོང་ན་ཡང་ད་དེའི་རྒྱུད་ལ་ཕ་ཡི་སྡོམ་པ་སྐྱེ་གི་རེད། ཆོ་ག་དེ་མ་ཡི་ཆོ་ག་རེད་དེ་ཡོད་དེ་ཕ་ཡི་སྡོམ་པ་སྐྱེ་གི་རེད་ཟེར་བ། དེ་སྡོམ་པ་ཉི་མའི་བར་དུ་སྐྱེ་ཡི་ཟེར་རེད་བ། སྐྱེས་པ་མ་བཅོས་སྐྱེས་པའི་ཕ་ཡོད་དེ་མཚན་འཁྱུད་ད་བཅོས་ཟེར་ན་ཟེར་ཡོད་རེད་བ། མཚན་འཁྱུད་ཟེར་ན་བ་འདི་ཚོ་སུ་ཡོད་རེད། ལེན་པ་ཉིད་ན་ཡང་སྐྱེའོ། དེ་དང་ལྡན་པའི་ལྟར་མཁན་པོ་མེད་པ་ཉིད་ལ་ཡང་ངོ་། ད་དེ་དང་ལྡན་པའི་ལྟར་ག་རེ་ད་ག་ད་མཁན་པོ་མེད་ན་ཡང་མཁན་པོ་མེད་ན་ཡང་དེ་སྡོམ་པ་སྐྱེ་གི་རེད་ཟེར་ན། འོ་དེ་སྐྱེ་བ་ཡོད་ཟེར་ཏེ། དེ་དང་ལྡན་པའི་ལྟར། དེ་དང་ལྡན་པའི་ལྟར་དེ་མེད་དོ། ད་ལེན་པའི་ཚེ་ན་རོ། ལེན་པའི་ཚེ་ན་མཚན་འཁྱུད་ནས་སྡོམ་པ་སྐྱེ་བ་ནང་བཞིན་གྱི་མཁན་པོ་མེད་ན་ཡང་དེ་སྡོམ་པ་སྐྱེ་གི་རེད་ཟེར་བ། གཞན་དག་རྒྱུ་རྐྱེན་གཞན་དག་ཚང་འདུས་ན། མཁན་པོ་མེད་པ་ཉིད་ལ་ཡང་ངོ་། དེ་བསྙེན་པར་མ་རྫོགས་པ་ཉིད་ཡིན་ན་ཡང་ངོ་། ད་གལ་སྲིད་མཁན་པོ་ཡོད་ན་ཡང་མཁན་པོ་དེ་ཁྱིམ་པས་བྱས་ནས་རེད་བ། མཁན་པོ་ཁྱིམ་པས་བྱས་ནས། ད་སོ་སོ་གི་བསྒྲུབ་བྱ་དེ་གི་འདི་མཁན་པོ་དེ་རབ་བྱུང་ཡིན་དགེ་སློང་ཡིན་བསམ་འདུ་ཤེས་དེ་ཡོད་ན་མཁན་པོ་ཁྱིམ་པས་བྱས་ནས་ཡང་ག་ས་ཁྱིམ་པ་གིས་བྱས་ནས་ཁྱིམ་པ་དེ་གི་དེ་འདྲའི་འབོགས་ཆོག་གི་ཆོ་ག་འདྲ་པོ་དེ་འདྲ་ཤེས་ཀྱི་ཡོད་ན་འོ་དེ་ལ་བརྟེན་ནས་སྡོམ་པ་སྐྱེ་གི་ཡོད་རེད། ཁྱིམ་པས་མཁན་པོ་བྱས་ནས། ཡང་བསྒྲུབ་བྱ་དེ་གི་ཁྱིམ་པ་ཡིན་པའི་འདུ་ཤེས་ན་སྐྱེ་གི་ཡོད་མ་རེད། བསྒྲུབ་བྱ་གི་ཚེ་ན་དགེ་སློང་རྣམ་དག་ཡིན་ཟེར་འདུ་ཤེས་དགོས་ཀྱི་ཡོད་རེད། འོ་དེ་བསྙེན་པར་མ་རྫོགས་པ་ཉིད་ཡིན་ན་ཡང་ངོ་ས་ན། ཡིན་ན་ཡང་ངོ་ཟེར་ཏེ་སྐྱེ་སྲིད་ཡོད། དེ་དགེ་སློང་ཉིད་མ་ཡིན་པ་ཤེས་ན་མི་སྐྱེའོ་ས་ན། མཁན་པོ་དེ་དགེ་སློང་མ་ཡིན་པ་འདུ་ཤེས་ན་མི་སྐྱེའོ། དེའི་ཕྱིར་སྤོང་བ་ལ་མི་སྐྱེའོ། ད་ཁོས་དེ་འདྲ་གི་མཁན་པོ་དེ་མཁན་པོ་སྤོང་འདོད་ཀྱི་བློ་སྐྱེས་སོང་ན་ངས་ཁོ་ལ་མཁན་པོ་མི་བསྟེན་བསམ་ནས་བློ་སྐྱེས་སོང་ན་ཡང་མི་དེ་སྡོམ་པ་མ་ཐོབ། དེ་དགེ་སློང་དེ་མེད་འགྲོ། དེ་དགེ་སློང་ཁྱིམ་པ་དང་དགེ་སློང་སུས་མཁན་པོ་བྱས་ན་ཡང་ཁོ་ལ་མཁན་པོ་མི་བསྟེན་པའི་མཁན་པོ་དེ་ལ་མི་བསྟེན་པའི་བློ་ཡོད་ན་དེ་མི་སྐྱེ་བ་གཅིག་པ་ཡིན་ཟེར། དེ་ཉིད་ཀྱི་མིང་མ་བརྗོད་ན་མི་སྐྱེའོ་ཟེར་ཏོ། ད་བསྙེན་རྫོགས་ཡ་གསོལ་བ་བཏབ་པ་དེའི་ཚེ་ན་མཁན་པོས་དེ་ད་བསྙེན་པར་རྫོགས་པར་མཛད་ཟེར་ཟེར་ན་མཁན་པོའི་མིང་མ་སྨོས་ན། ཨ་རེ་གཞན་དག་གིས་ཁྱིམ་པའི་མིང་འདྲ་པོ་ཅིག་ཐ་མའི་མིང་འདྲ་པོ་ཅིག་མ་སྨོས་བཞག་ན་འོ་དེ་སྐྱེ་གི་མ་རེད། མཁན་པོའི་མཚན་སྨོས་དགོས་རེད། མཁན་པོ་དངོས་གནས་ཡིན་ན་འདྲ་ཁྱིམ་པའི་གི་མཁན་པོ་དེ་ཡིན་ན་འདྲ་འོ་དེ་ལ་མཁན་པོའི་མཚན་མ་སྨོས་ན་དེ་ནི་སྡོམ་པ་མི་སྐྱེ། ད་དགེ་འདུན་གྱི་ཡང་། དགེ་འདུན་གྱི་ན་ཡང་དེའི་གནད་ཀྱིས་མི་སྐྱེའོ། ད་དེ་ག་རེ་ཡིན་ན།